ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་གི་ངོ་ཤེས་པ་ནང་བཞིན་ང་ཡང་བསྟན་འཛིན་ཡེ་ཤེས་ཡིན། ཨ་ནི་ད་ད་རིང་ང་ཚོ་རྒྱུན་རིང་པོ་རྗེས་ལ་ཨ་ནི་ཐད་གཏོང་ཅིག་སླེབས་ཡོད་རེད་བ། ཨ་ནི་ཐད་གཏོང་འདི་སྒང་ལ་དམིགས་བསལ་གྱི་ད་ད་རིང་ཞུ་འདོད་པ་ཅིག་ལ། ཨ་ནི་མི་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། རྒྱུན་རིང་པོ་རྗེས་ནས་ད་ཐད་གཏོང་ལ་གོ་ཡ་མི་འདུག་ཚོར་ཡ་མི་འདུག་བསམ་མོད། ད་མི་མང་པོ་ཅིག་གིས་ག་ལ་བར་ད་སྒུག་ནས་བསྡད་ཡོད་ཀྱི་རེད། ད་བསྟན་འཛིན་ཡེ་ཤེས་ག་དུས་ར་ཅིག་ཨ་ནི་སྤྱི་བཏང་གི་ཁ་སང་ཁྱུག་ཙམ་ཅིག་སླེབས་ནས་ཨ་ནི་སྐད་ཆ་ད་ཞིབ་ཕྲ་པོ་གང་ཡོད་མ་རེད། ཡིན་ནའི་ད་ཅིག་སོ་སོ་གི་བསམ་བློ་རུ་དང་དེ་འདྲས་ཏོག་ཙམ་ཅིག་བཤད་ཡ་གི་སྡིངས་ཆ་སྒང་ལ་བཞག་ཡ་གི་ཨ་ནི་འདི་སླེབས་སོང་རེད་བ། ག་ལ་བ་རེད། གོ་སྐབས་ཅིག་རག་སོང་། ཨ་ནི་རྒྱུན་རིང་པོ་བྱས་ནས་ད་འཇམ་ཐིང་ཐིང་འདྲ་བོ་ཅིག་བསྡད་བསྡད་དུས་ཙམ་པ་ལ། ད་འདི་བསྡད་དགོས་ཡ་གི་རྒྱུ་མཚན་ད་རིང་ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ཡང་སེ་ཡང་སེ་ངོ་དེབ་སྒང་ལ་སྐད་ཆ་བཤད་ཡ་དང་དེ་ཚོ་ཚང་མ་མ་བཤད་ཡ་གི་རྒྱུ་མཚན། ཨ་ནི་དེ་ནང་བཞིན་གྱི་ག་ལ་བ་རེད་ད། ཡིན་ནའི་སོ་སོ་གི་ད་དྲ་རྒྱའི་བརྒྱུད་ནས་ག་རེ་འཇོན་ཚོད་དཔའ་ཚོད་ཅིག་ལབ་དགོས་རེད་བ། ཁྱབ་སྤེལ་བྱེད་ཡ་ལ་སོགས་པ་དང་། ཨ་ནི་དྲ་རྒྱའི་བརྒྱུད་ནས་ད་མང་པོ་ཅིག་ཨ་ནི་ཁྱེད་རང་ཚོ་ངའི་དྲ་རྒྱ་སྒང་ལ་གཟིགས་བསྡད་ཀྱི་རེད་བ། འདི་མཐོང་གི་རེད། ད་ད་རིང་གི་ད་སྐད་ཆ་དེ་ངེད་ཀྱི་བརྗེད་ཐོ་འདྲ་བོ་ཅིག་ཆུང་ཆུང་ཅིག་སྒང་ལ་བརྗེད་ཐོ་བཀག་ཡོད་རེད་བ། ཨ་ནི་ད་གནད་དོན་མང་པོ་ཅིག་སྒང་ལ་ང་རང་ཚོ་ད་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་བློས་བཏང་བྱས་པ་འདི་ཨ་ནི་ང་རང་ཚོ་བོད་པའི་ངོས་ནས་ད་བསམ་བློ་ག་འདྲས་བཏང་དགོས་རེད། རེད་བ། ང་རང་གི་བསམ་ཚུལ་འདྲ་བོ་ཅིག་བྱས། ཨ་ནི་ང་ཚོ་ད་དེ་ནས་ག་བ་ལ་འགྲོ་གི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། འོ་འདི་འདྲ་གི་ད་ཐོག་ལ་ཨ་ནི་ངས་དེ་ཐད་གཏོང་ཅིག་ད་བྱེད་ཡིན། ཨ་ནི་ཁྱེད་རང་ཚོ་གི་བསམ་ཚུལ་ཨ་ནི་ག་རེ་ཡོད་པ་དེ་ང་ལ་དེ་མཆན་རྒྱབ་བཞག་རོགས་བྱེད་རེད་བ། ད་ད་ལྟ་དང་པོ་དེ་ལ་ད་རིང་དེ་ཨེ་འདྲ་བྱས་ནས་འགོ་བཙུགས་ཀྱི་ཡིན་རེད་བ། ད་དང་པོ་དེ་ལ་ཞུ་འདོད་པ་ཅིག་ལ་ག་རེ་འདུག་ལབ་ན། ཨ་ནི་ད་ང་རྒྱུན་རིང་པོ་ཅིག་ནས་འཇམ་ཐིང་ཐིང་འདྲ་བོ་ཅིག་སྐད་ཆ་མ་བཤད་ནས་དྲ་རྒྱའི་སྒང་ལ་སྐད་ཆ་ཞེ་དྲག་མ་བཤད། འོ་འདི་འདྲ་བྱས་ནས་འཇམ་ཐིང་ཐིང་འདྲ་བོ་ཅིག་བསྡད་བསྡད་ཡ་གི་རྒྱུ་མཚན་འདི་ག་ལ་བ་རེད། ད་ང་དམིགས་བསལ་གྱི་ཨ་ནི་ད་ལྟ་དམིགས་བསལ་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མཆོད་མེ་ཕུལ་ནས་ཨ་ནི་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ད་སོ་སོ་གི་རང་ལུས་མེར་སྲེག་བཏང་རེད་བ། འདི་ཡིན་དུས་ཙམ་པ་འདི་གཅིག་བརྙན་འདི་གཅིག་མཇལ་དུས་ཙམ་པ་ལ། ཨ་ནི་གནས་ཚུལ་འདི་ཚོ་ཚང་མ་ཅིག་གོ་ཡོང་དུས་ཙམ་པ་ལ་གཟུགས་པོ་ད་ལྟ་ཡིན་ནའི་བ་སྤུ་ལངས་བསྡད་མཁན་འདྲ་བོ་ཅིག་དང་། དངོས་གནས་ཁོ་རང་ང་ལ་ད་ཅིག་ཞེ་པོ་གི་འདི་ག་ལ་བ་རེད། ཚོར་བ་ཅིག་གང་དགོས་ཅིག་བྱེད་མ་ཤེས་མཁན་འདྲ་བོ་ཅིག་རོ། ཚིག་དང་མ་སོང་ན་ག་རེ་བཤད་དགོས་ཡོད་ན་བསམ་ཡ་ཅིག་སྐད་ཆ་ཁ་ནང་ནས་ད་སྐད་ཆ་བརླག་འགྲོ་ཡ་ཅིག་འདི་འདྲའི་གི་ཚོར་བ་ད་ག་ལ་བ་རེད། དྲག་པོ་ཅིག་སྤྲད་སོང་རོ་ཡ། ཚོར་བ་དངོས་གནས་ཁོ་རང་འདི་འདྲའི་གི་ཚོར་བ་ཞེད་སྣང་ཚ་བོ་ཅིག་སླེབས་སོང་། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ད་འདིའི་ཚོར་བ་འདི་རྒྱུན་རིང་པོ་ཞེ་པོ་ད་ལྟ་ཡིན་ན་ཡང་ད་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་སེམས་པ་ད་སྐྱོ་དགོས་ཡ་ཅིག་དང་། ང་རང་ཚོ་བོད་པ་ཚང་མས་ཀྱི་ད་ཅིག་སྙིང་བདེ་བ་ཅིག་ལ་ཟུག་བརྒྱབ་ནས་ཨ་ནི་སྐད་ཆ་བཤད་ཡ་མེད་པ་དང་། དེ་འདྲའི་གི་དཀའ་ངལ་ཆེན་པོ་ཡོད་རེད་བ། དྲང་པོ་ལབ། འདི་ཡིན་དུས་ཙམ་པ་ལ་ང་ལ་ཡང་དེ་འདྲའི་གཅིག་པ་གཅིག་རྐྱང་ཆགས་སོང་། ཅིག་གོ་བ་དང་སེམས་པ་སྐྱིད་པོ་མེད་པ་བྱས། ཨ་ནི་ཅིག་ལས་ཀ་འདྲ་བོ་ཅིག་བྱེད་པ་འདྲ་ཅིག་ཡིན་ན་ཡང་ཞེ་དྲག་ཅིག་འདི་ལ་ཚོར་བ་མེད་དེ་སྐྱོ། ནམ་རྒྱུན་ཡིན་ན་ཅིག་ལས་ཀ་བྱེད་དུས་ཙམ་པ་ཡིན་ན་འདྲ་སོ་སོ་གི་ད་ག་ལ་བ་རེད། སོ་སོ་ཅིག་ཁ་ལག་ཅིག་ཟ་ན་འཁྱམ་འགྲོ་ན་ཅིག་དགའ་དགའ་སྤྲོ་སྤྲོ་བྱེད་པ་ར་ཅིག་ཡིན་ན་ཡང་ཅིག་སྐྱིད་སྣང་ཅིག་ཡོད་རེད་བ། འོ་འདི་སྐྱིད་སྣང་དེ་མེད་པ་ཆགས། འདི་ཡིན་དུས་ཙམ་པ་ལ་དགའ་དགའ་སྤྲོ་སྤྲོ་བྱེད་ས་མང་པོ་ཅིག་ལ་ཨ་ནི་ད་རིང་སོ་སོ་ངོས་ནས་ད་མི་གཅིག་གི་ངོས་ནས་སོ་སོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་སོ་སོ་གི་ད་ཐག་གཅོད་འདི་སོ་སོ་བྱེད་ཡས་ཡོད་དུས་ཙམ་པ་ལ་ང་རང་ངོས་ནས་ཨ་ནི་དེ་འདྲས་ལ་མ་འཛོམས་ཡ་དང་འདུ་འཛོམས་ཆེན་པོ་བྱེད་ས་འདྲ་བོ་དང་དེ་འདྲས་ལ་ཨ་ནི་ཅིག་མ་འགྲོ་ཡ་གི་ཐབས་ཤེས་བྱས་རོ། འདི་ང་རང་གི་ད་མྱ་ངན་གྱི་ཚུལ་འདྲ་བོ་བྱས་ནས་ང་རང་འོ་འདི་འདྲས་འདྲ་བོ་ཅིག་ཨ་ནི་འདུ་འཛོམས་ཆེན་པོ་ཡོད་ས་ལ་དེ་འདྲས་ལ་འཛོམས་འཛོམས་བྱེད་བྱེད་ཡ་དང་དེ་འདྲས་ང་རང་ངོས་ནས་ད་ ཏོག་ཙམ་རིང་ག་ཞག་49་རིང་ག་ལ་ད་མ་འགྲོ་གོ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་ཚོར་བ་སླེབས་སོང་རོ། འདི་གཅིག་རེད། ཨ་ནི་ད་འདི་སྐུ་ལུས་མེ་སྲེག་བཏང་ནས་ཨ་ནི་སྐུ་ལུས་མཆོད་མེ་ཕུལ་རྒྱུ་འདི་གི་ད་འཇིགས་སྣང་དང་དངངས་སྐྲག་ཅིག་ཡོད་རེད་བ། ང་ཚོ་མཐོང་ཡོང་དུས་ཙམ་པ་ལ་དཔེ་སེམས་པ་ནང་ལ་ཅིག་ཞེ་པོ་ཅིག་བ་སྤུ་ལངས་དགོས་ཡ་གི་དེ་འདྲའི་གི་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་བ། འདི་ཚོར་བ་འདི་དངོས་གནས་ཁོ་རང་ཅིག་ཨ་ནི་ག་ལ་བར་ད་ཚོར་བ་འདི་སེམས་པ་ནང་ལ་དངངས་སྐྲག་འདི་མེད་པ་ཆགས་ཡ་ལ་ད་དང་པོ་འདི་ག་རེ་བྱས་ནས་བྱས་ཡིན་ན་རྒྱུ་མཚན་འདི་ཡག་པོ་བྱས་ནས་ཅིག་ཧ་གོ། ཁོ་རང་ཅིག་སྐུ་ལུས་མཆོད་མེ་ཕར་སྐྱོར་གཅིག་པོ་འདི་ག་ལ་བསམ་བློ་བཏང་ན་སེམས་པ་འདི་ཚོར་བ་ཞེ་པོ་ཅིག་འདི་ཆགས་འགྲོ་གི་འདུག་ག་ལ་བར་ཨི་མོ་ཤན་ཞེ་པོ་ཆགས་འགྲོ་གི་འདུག་དངངས་སྐྲག་ཞེ་པོ་ཅིག་དང་ཨི་མོ་ཤན་ཞེ་པོ་ཆགས། མིག་ནས་རང་དབང་མེད་པར་མིག་ཆུ་དོན་ཡ་འདྲ་བོ་དང་དེ་འདྲའི་གི་སྐད་ཡང་བྱས་ནས་འདར་འགྲོ་ཡ་དང་དེ་འདྲའི་གི་ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རོ་ཡ། ད་འདི་ག་ལེ་ག་ལེ་ག་ལེ་བསམ་བློ་བཏང་ནས་མི་འདུག་འདི་ག་ལ། འདི་བྱས་ནས་ཨ་ནི་ད་ད་ལྟ་འདྲ་བོ་འདི་མ་སོང་ན་ཏོག་ཙམ་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨ་ནི་ལམ་སང་ང་ཚོ་ད་ཅིག་བྱེད་བཞག་ཡ་ཅིག་ཡོད་རོ། མཐོང་བ་དང་དྲན་ཚད་ཁོ་རང་བྱེད་བཞག་ཡ་ཅིག་འོང་འདི། འོང་འདི་ད་མ་བྱེད་པའི་ཐོག་ནས་ད་བསམ་བློ་ཡག་པོ་བཏང་ནས་ད་སྐད་བཤད་ཀྱི་ཡོད་པའི་ཁུལ་རེད་ད་ད་ལྟ་རོ་ཡ། ཨ་ནི་ད་ག་འདྲ་འདྲ་བོ་བསམ་བློ་འཁོར་གྱི་འདུག་ལབ་ན་རོ། ང་རང་ཚོ་ད་དྲི་བ་འདི་བཏང་དགོས་འདུག་བ། ལྗིད་ཁོག་ག་ལ་བར་ད་འདི་གི་ལྗིད་ཚད་འདྲ་བོ་བཀྱག་འོ་རོ། མི་འདི་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་སྐུ་ལུས་མཆོད་མེ་ཕར་ཡ་དེ་བོད་སྤྱི་པ་དང་རྩ་དོན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སྐུ་ལུས་མཆོད་མེ་ཕར་ཡ་འདི་མི་འདོད། ད་འདི་གི་ང་རང་ཚོ་དང་པོ་ལྗིད་ཁོག་དེ་བཀྱག་འོ་རོ། འདི་ག་རེ་བྱས་ནས་ལབ་ནས་ད་འདི་དྲི་བ་དེ་ཡ་ཡོད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རོ་ཡ། གཞན་པ་ཅིག་རང་ལུས་མེ་སྲེག་བཏང་རྒྱུ་དེ་དང་གཅིག་པོ་གཅིག་ག་ལ་བསམ་བློ་བཏང་ནས་བསྡད་མ་བྱ་བ་བྱེད་རོ། སྐུ་ལུས་མཆོད་མེ་ཕུལ་རྒྱུ་དེ་གཅིག་པོ་གཅིག་ག་ལ་པར་དེ་མིག་ལ་མཐོང་ཨ་ནི་གཅིག་སེམས་པ་སྐྱོ་ངུ་མ་ཤུ་ངུ་གཅིག་ད་དེ་འདྲ་ཆགས་ཀྱི་འདུག་བ། ང་ཚོ་གཅིག་ཨི་མོ་ཤན་ཞེ་པོ་ཆགས་ཀྱི་འདུག་བ། འོ་འདི་གཅིག་པོ་གཅིག་ག་ལ་མི་འདོད། ང་ཚོ་འདི་ཨིན་ཇི་སྐད་ལ་མ་སོང་ན་སྐུ་ལུས་མེ་སྲེག་བཏང་རྒྱུ་དེ་གོ་ལོ་རི་ཕའི་གཅིག་པོ་བྱེད་ཡ་ཆེད་དུ་མིན་པ་བྱེད་རོ། ད་འདི་གི་རྒྱབ་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ག་རེ་འདུག་རྒྱབ་ལྗོངས་ལ་འདི་རྒྱབ་ལྗོངས་ལ་ག་རེ་ག་རེ་འདུག་རོ། མི་འདི་གི་ཨ་ནི་ད་ལྟ་ཁོ་རང་འདས་པའི་གི་རིང་ལ་ཨ་ནི་ཁོ་ལ་ན་ཟུག་ག་ཚོད་ཡོད་ས་རེད། རྒྱལ་ཁབ་དང་མི་རིགས་སོ་སོ་གི་རྩ་དོན་གྱི་ཆེད་དུ། རྒྱལ་ཁབ་ཀྱི་ཆེད་དུ། མི་རིགས་ཀྱི་ཆེད་དུ། བོད་སྤྱི་པ་གི་ཆེད་དུ། བོད་རང་བཙན་གྱི་ཆེད་དུ་རོ་ཡ། སོ་སོ་རང་བཙན་མེད་པའི་ཁོ་རང་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་མི་འདོད། རང་བཙན་གྱི་ཆེད་དུ་ཁོ་ལ་ན་ཟུག་ག་ཚོད་ཡོད་ས་རེད་རོ། ཁོ་ལ་ཨ་ནི་རེ་བ་ག་རེ་ཡོད་ས་རེད། ང་རང་ཚོ་གི་དྲི་བ་འོ་འདི་བཏང་དགོས་དོ། ཁོ་ལ་ན་ཟུག་ག་རེ་ག་རེ་འདུག་མི་འདོད། ཁོས་ད་ལྟ་བར་དུ་ལས་ཀ་ག་རེ་བྱེད་དོ། ཚོགས་པ། རྩ་དོན་གྱི་ཨ་ནི་རྩ་དོན་རྩོད་སའི་གི་ཚོགས་པ་ག་རེ་ག་རེ་ནང་ལ་འཛུལ་དོ། མི་འདོད། ཐབས་ཤེས་ག་རེ་བྱེད་དོ། ཕྱི་ལོགས་མི་སུ་དང་སུ་ཐུག་དོ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཁོ་རང་རང་གི་གང་ཟག་སྒེར་གྱི་ངོས་ནས་ཨ་ནི་ཁོ་རང་གི་བློས་བཏང་ག་ཚོད་བྱེད་དོ། རོ། འདི་ཚོ་ཚང་མ་ག་ལ་ང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཅིག་རོ། ཨ་ནི་ཁོ་ལ་ན་ཚ་ག་རེ་ག་རེ་འདུག་དཔེར་ན་འདྲ་བོ་ཅིག་ཡིན་ན། ཁོ་རང་འདྲ་བོ་ཅིག་ཡིན་ན་འདས་པའི་གི་དུས་ཚོད་ག་ལ་མི་མང་པོ་ད་མི་མང་པོ་གི་དགའ་གོ་ར། ཁོ་ལ་མང་ཆེ་བ་གི་དགའ་གོ་ར། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོ་ལ་ལྟ་ཕྱོགས་ག་རེ་ཡོད་མེད་དེ་འདྲས་ཀྱི་ཐོག་ལ་ཨ་ནི་ང་རང་ཚོ་གི་ད་ཅིག་བསོད་ནམས་ང་ཚོ་ཀོ་མེ་ཌི་ཡན་བསོད་ནམས་ལབ་ཀྱི་རེད་བ། ཁོ་རང་ཡིན་ན་ཅིག་བེད་ཁོ་རང་ཨི་མོ་ཤན་ཆགས་ནས་ཨ་ནི་ཁོ་ལ་ག་རེ་བརྩི་གི་ཡོད་མེད། རྒྱ་མི་སོ་པ་འདྲ་བོ་ཅིག་དང་ཧ་ལས་མ་སོ་ད་ཅིག་རྒྱ་ལ་དགའ་བསྡད་མཁན་འདྲ་བོ་ཅིག་དང་དེ་འདྲས་ཀྱི་ཨ་ནི་ཁོ་རང་ཡིན་ན་ཨི་མོ་ཤན་ཆགས་ནས་དེ་འདྲས་ཡང་བྱས་ནས་བཤད་དགོས་ཐུག་ཡ་ཅིག་ཡོད་རེད་བ། དེ་འདྲས་ཁོ་རང་འདས་པའི་གི་རིང་ལ་ག་ཚོད་ག་ཚོད་བྱེད་ཀྱི་ཡོད་མེད། འདི་ཚོ་ཚང་མ་མི་འདོད། ད་ཁོ་ལ་ན་ཟུག་ག་ཚོད་ཡོད་རེད། མི་འདི་རྒྱལ་ཁབ་དང་མི་རིགས་སོ་སོ་ཁྱོད་ང་ཚོ་ཚང་མའི་གི་ཆེད་དུ་མི་འདོད། ང་ཚོ་ཚང་མ་གཅིག་པོ་མ་རེད། ད་འདོད་ཡོང་རྒྱུ་བསྡད་པའི་གི་ཡོང་རྒྱུ་བསྡད་པའི་གི་རོ། བཙན་བྱོལ་ནང་ལ་ཡིན་ན་འདྲ། བོད་ནང་ལ་ཡིན་ན་འདྲ། མདུན་ལམ་མ་འོངས་ཀྱི་མདུན་ལམ་གྱི་ཆེད་དུ་མི་དེ་གི་ག་ཚོད་བློས་བཏང་བྱས་ཡོད་པ་དེ་རོ། ཁོ་ལ་ན་ཟུག་ག་ཚོད་ཡོད་ས་རེད། དང་པོ་རོ། ཁོ་རང་འདས་པའི་གི་རིང་ལ། ཨ་ནི་དེ་ནང་བཞིན་གྱི་མི་འདོད། ཁོ་རང་ལ་ག་ཚོད་ཀྱི་དཀའ་ངལ་ཡོད་པ་དང་ཨ་ནི་ཁོའི་གི་འདི་ཚོ་ཚང་མ་བློས་བཏང་བྱེད་ཡ་དེ་ རོ། ཁོ་རང་སྐུ་ལུས་མེ་སྲེག་ལ་བཏང་ཡག་གི་བློས་བཏང་བྱེད་ཡག་གི་ཨ་ནི་ཁོ་ལ་རེ་བ་ག་རེ་འདུག་ང་ཚོ་འོ་འདི་ཧ་གོ་དགོས་འདུག་བོད་པ་ཚོ་གི་རོ། ཡ་ང་བསྐྱར་བཤད་ཡང་བཤད་ཆགས་འགྲོ་གི་འགྲོ་བྱེད་ཀྱི་འདུག་རོ། ང་ཚོ་འོ་འདི་ཧ་གོ་དགོས་འདུག་སྐུ་ལུས་མེ་སྲེག་བཏང་སོང་། མི་འདི་བློ་ཁོག་ཆེན་པོ་འདུག་མི་འདི་གི་ཕྱག་འཚལ་སོང་ལབ་ཡ་དང་མི་འདི་བློ་ཁོག་ཆེན་པོ་དངོས་གནས་རེད། ཡག་པོ་རེད། ད་འདི་ཚོ་ཚང་མ་ང་ཚོ་གི་མིག་ལ་ཤར་ཡ་ཡོད་སྐྱོ་མཐོང་ཡ་ཡོད་སྐྱོ་དེ་འོ་འདི་རེད་རོ། ཡིན་ནས་འདི་ལས་གལ་ཆེ། ཁོས་འདས་པའི་རིང་ལ་ཁོ་རང་གི་ལེ་གེ་སི་ག་རེ་འདུག་ཁོ་རང་ལ་དངོས་གནས་ཁོ་རང་རེ་འདུན་ག་རེ་འདུག་ཁོ་རང་ལ་རེ་བ་ག་རེ་འདུག་རོ། སྨོན་འདུན་ག་རེ་འདུག་ཨ་ནི་ཁོ་ལ་དེ་འདྲའི་གི་ན་ཟུག་བཏང་ཡོད་དུས་ད་དེ་ཚོ་ག་ལ་བསམ་བློ་བཏང་ཡོད་དུས་ཙམ་པ་ལ་དངོས་གནས་ཁོ་རང་སེམས་པ་ནང་ལོགས་ནས་དངོས་གནས་ཁོ་རང་ཨ་ཙི། སོ་སོ་ཏེས་ཅིག་ནོར་གྱི་ཡོད་པ་ར་ཅིག་ཡིན་ན་ང་ནོར་གྱི་ཡོད་ས་རེད། ཨ་ཙི་དེ་འདྲས་བྱེད་མི་རུང་བ་བསམ་བསམ་འདྲ་བོ་ཅིག་ཆོས་བློ་དགའ་རང་བཙན་གྱི་ཨ་ནི་ཆོལ་གསུམ་གཅིག་སྒྲིལ་བྱེད་དགོས་རེད་ལབ་ནས་མི་འདུག་བས། ཆོལ་གསུམ་གཅིག་སྒྲིལ་བྱེད་དགོས་རེད་ལབ་ནས་ཁོ་རང་གིས་གསུངས་བསྡད་ད། ཨ་ནི་འདི་ཚོ་ཚང་མ་ད་ཅིག་ཁོ་རང་གི་ད་རེ་བ་རེད་བ། འདི་ཚོ་ཚང་མ་ང་ཚོས་ཀྱི་བྱེད་དགོས་ཡ་ཅིག་ད་འདི་ཚོ་ཚང་མ་ང་ཚོ་གི་བྱེད་ཐུབ་ཡ་ཅིག་རེད། རེད་བ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་སོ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 ་ལ་ག་དུས་ཡིན་ན་ད་རིང་འདི་ལ་ད་རིང་བློ་དགའ་རང་བཙན་གྱི་སྐུ་ལུས་མེ་སྲེག་བཏང་ཡ་དེ་ང་ཚོ་མི་ཕར་ཚུར་མཛུ་གུ་དེ་ཕར་བཙུགས་ཡ་མ་རེད། ད་མཛུ་གུ་དེ་སོ་སོ་རང་ལ་བཙུགས་ནས་མི་འདུག་ཡ། དངོས་གནས་ཁོ་རང་མི་དེ་གི་བློས་བཏང་དེ་འདྲ་བྱེད་ཤག་སོ་སོ་ངོས་ནས་ག་ཚོད་བློས་བཏང་བྱེད་ཀྱི་ཡོད་ལབ་ཡ་ཅིག་དྲི་བ་དེ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་དྲི་བ་དེ་བཏང་བ་ར་ཅིག་ཡིན་ན་ང་རང་ཚོ་ནང་ལོགས་ལ་རྙོག་དྲ་ཆུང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 ་ཙག་ག་ཙིག་གི་ཏེས་ཏེས་ཡོད་དེ་སྐྱོ་ད་མཐུན་མ་མཐུན་ད་ང་རང་ཚོ་ནང་ལོགས་ལ་མ་འདྲ་བ་ད་ལྟ་བ་ལངས་ཕྱོགས་མ་འདྲ་བ་ད་དེ་འདྲས་ཡོད་བ་དེ་ཚོ་ཚང་མ་མི་འདུག་བས། ཨ་ནི་འཁོན་འཛིན་ཡོད་བ་དེ་ཏེས་འཁོན་ཉམས་ཆགས་ཡ་ལ་རེ་བ་དཔེ་འདུག་བ། རེ་བ་ཆེན་པོ་འདུག་བ། དེ་འདྲས་ཡིན་དུས་ཙམ་པ་ལ་འདི་ཚོ་ག་ལ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ཁོ་རང་གི་རེ་བ་རེད་འདུག་བ། གཅིག་བྱས། ད་འོ་འདི་ངེད་ཀྱི་གཅིག་ད་རིང་སོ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 ་ད་རིང་ངེད་ཀྱི་འདི་སྡིངས་ཆ་འདིའི་བརྒྱུད་ནས་སོ་སོ་སོ་ལ་དྲི་བ་ཅིག་བཏང་རོགས་བྱེད་རེད་བ་ཡ། ཁོ་ལ་ན་ཟུག་ག་ཚོད་བཏང་ཡོད་ས་རེད། ཁོ་འདས་པའི་གི་རིང་ལ་ཁོ་ལ་དཀའ་ངལ་ག་ཚོད་འདུག་རྒྱལ་ཁབ་མེད་པའི་དཀའ་ངལ། རང་བཙན་མེད་པའི་དཀའ་ངལ། ལུང་པ་མི་ལ་ཤོར་བའི་དཀའ་ངལ། ལུང་པ་དགྲ་ལག་པ་ལ་ཡོད་པའི་དཀའ་ངལ། ང་རང་ཚོ་གི་ད་ལྟ་འདས་པ་རེད་བ། མ་འོངས་པ་ཚང་མའི་གི་མདུན་ལམ་འདི་ལ་ཨ་ནི་ཁོ་སེམས་ཁྲལ་ག་ཚོད་ཡོད་ས་རེད། ཁོ་ལ་ན་ཚ་ག་ཚོད་ཡོད་ས་རེད། འདི་ང་ཚོ་གི་འཚོ་བ་འདི་ཨ་ནི་ད་རིང་སྐུ་ལུས་མེ་སྲེག་བཏང་རྒྱུ་འདི་གི་ང་ཚོ་གི་འཚོ་བ་འདི་ལེན་ཐུབ་ཀྱི་རེད། རེད་བ། ཨ་ནི་ཁོ་ལ་ད་མ་འོངས་པ་ང་ཚོ་བསྡད་དེ་ངེད་ཚོ་ལ་རེ་བ་ག་རེ་འདུག་འོ་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ངེད་ཀྱིས་ད་རིང་ཁྱེད་རང་ཚོ་ལ་ད་ཞུ་འདོད་བྱུང་སོང་རེད་བ་ཡ། དེ་ཚོ་རིགས་དེ་ཚོ་ལ་ང་ཚོ་བསམ་བློ་བཏང་རོགས་གྱིས། གཅིག་བྱས་རེད་བ། ད་འདིའི་རྗེས་ལ་རེད་བ། ད་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་རེད་བ། དངོས་གནས་ཁོ་རང་བསམ་བློ་གཞན་པ་ཅིག་ལ་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་གྱི་བྱས་བཞག་པའི་གི་བྱས་རྗེས་འདི་ལ་རེད་བ། དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་ཐོག་ནས་འདི་ལ་དེ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་ཐོག་ནས་ཡིད་ཆེས་དང་དད་པ་ཡོད་པ་ར་ཅིག་ཡིན་ན་རེད། ད་ཁོ་རང་གི་བྱས་བཞག་རྒྱུ་དེ་ལ་དངོས་གནས་ཁོ་རང་བདེན་པ་བདེན་རྐྱང་རེད་ཤག་བསམ་པའི་ཡིད་ཆེས་དེ་འདྲ་ཡོད་པ་ར་ཅིག་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་རེད། དྲི་བ་འདིར་ད་ང་ཚོ་ག་རེ་བྱེད་དགོས་རེད། དཔའ་བོ་བློ་དགའ་རང་བཙན་གྱིས་ད་རིང་གི་སྐུ་ལུས་མེ་སྲེག་བཏང་ནས་མི་འདུག་བས། ཁོས་ཀྱི་བྱས་བཞག་རྒྱུ་དེ་ལ་ང་རང་ཚོ་100%ནས་100བདེན་པ་ཡོད་པ་ར་ཅིག་ཡིན་ན། ད་ང་ཚོ་འདི་ནས་ང་ཚོས་ཀྱི་ག་རེ་བྱེད་ཐུབ་ས་རེད། རོ། དམིགས་ཡུལ་གསར་བ་ག་རེ་བྱེད་ཐུབ་ས་རེད། བྱམས་དང་སྙིང་རྗེ་ལབ་ཡ་དེ་ག་འདྲས་སྒོམ་དགོས་དོ། རོ། ཁོ་རང་གྲོངས་ཐུབ་ས་ལ། ཁོ་རང་སྐུ་ལུས་མེ་སྲེག་བཏང་ཐུབ་ས་ལ་མི་50་60འཁྱེར་མ་ཐུབ་ཡ་གང་དགོས་ཀྱི་ཡོད་མ་རེད། ཡིན་ནའི་ཁོས་ད་རིང་འདི་ནང་ལོགས་ལ་ང་རང་ཚོ་ལ་མི་ཚེ་ནང་ལོགས་ལ་ག་རེ་བསླབས་སོང་། འཚེ་མེད་ཞི་བའི་གི་ལྟ་གྲུབ་སྒང་ལ་འགྲོ་དགོས་བ། སུ་གཅིག་གི་བཀའ་འགལ་ཡོད་མ་རེད་ད་རིང་འདི་ལ། རེད་བ། ང་རང་ཚོ་གི་ད་དམིགས་བསལ་གྱི་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གོང་ས་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་མི་འདུག་བས། འཚེ་མེད་ཞི་བའི་གི་ལྟ་གྲུབ་དགོས་ཡོད་རེད། བཀའ་འགལ་ཡོད་མ་རེད། རེད་བ། ཨ་ནི་ད་འདི་གཅིག་བྱས་རོགས། ང་རང་ཚོ་ག་རེ་འདུག་འཚེ་མེད་ཞི་བའི་གི་ལམ་ཁ་ལ་འགྲོ་དགོས་ཡོད་མི་འདུག་བས། བྱམས་སྙིང་རྗེ་དགོས་ཡོད་བ། རེད་བ། ཨ་ནི་སོ་སོ་ངོས་ནས་ཁས་ལེན་དམ་བཅའ། སོ་སོ་ངོས་ནས་ཀ་མི་ཊེཌ། ཀ་མིཊ་མེན་ཊི་ལབ་ཡོད་རེད་བ་ང་ཚོ། སོ་སོ་ངོས་ནས་ད་ང་རང་ཅིག་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འདི་དགོས་རེད་བ། ད་ག་སེམས་པ་སྐྱོ་ནས་ཕིང་མར་བློ་དགའ་རང་བཙན་གྲོངས་སོང་ད་སྙིང་རྗེ་བསམ་སེམས་པ་སྐྱོ། མིག་ཆུ་འདྲ་བོ་ཅིག་བཏང་སྨོན་ལམ་འདྲ་བོ་ཅིག་བརྒྱབ་བསྡད་པ་ར་ཅིག་ཡིན་ན་100%སྨོན་ལམ་བརྒྱབ་ན་ད་ཕན་གྱི་ཡོད་ཀྱི་རེད། ཡིན་ནའི་ད་ད་རིང་ནས་ང་ཚོ་བློ་དགའ་རང་བཙན་གྱི་བྱས་རྗེས་འདི་རེད་བ། བློ་དགའ་རང་བཙན་གྱི་བྱས་བཞག་པའི་གི་བྱས་རྗེས་འདི་མི་ཚེ་གཅིག་ལ། ང་མ་ཤི་བར་དུ་ངས་བློ་དགའ་རང་བཙན་གྱི་མིང་འདི་ངས་གཡུག་གི་མེད། འདི་སྤུ་གུ་ལ་འགྲེལ་བཤད་རྒྱག་དགོས་ཡོད་ན་འདྲ། སྤུ་གུའི་སྤུ་གུ་ལ་འགྲེལ་བཤད་རྒྱག་དགོས་ཡོད་ན་འདྲ། མ་འོངས་པའི་གི་གཞོན་སྐྱེས་ཚོ་ལ་ འགྲེལ་བཤད་རྒྱག་དགོས་ཡོད་ན་འདྲ་རེད་བ། ང་མ་ཤི་བར་དུ་བློ་དགའ་རང་བཙན་ཤི་གི་མ་རེད་ལབ་ཡ་གི་ཁས་ལེན་དམ་བཅའ་དེ་ང་ཚོ་བོད་པ་ཞིག་བཞག་དགོས་རེད། ད་བློ་དགའ་རང་བཙན་གཙོས་པའི་གི་ཨ་ནི་རང་ལུས་མེར་སྲེག་བཏང་མཁན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱས་རྗེས་ཀྱི་ད་བྱ་བ་རླབས་ཆེན་བྱེད་མཁན་རེད་བ། དེ་ཚང་མའི་གི་ཆེད་དུ་ང་མ་ཤི་བར་དུ་ངས་གི་དུས་ནམ་ཡང་། ད་ད་རིང་འདིར་བློ་དགའ་རང་བཙན་གྱི་ཐོག་ལ་སྐད་བཤད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་ཁོ་རང་རང་ལ་དམིགས་སུ་བཀར་ནས་ད་ང་ཚོས་ཀྱི་རེད་བ། ང་མ་ཤི་བར་དུ་ངས་བློ་དགའ་རང་བཙན་སོ་སོ་དམ་བཅའ་འདི་ཚོ་ད་བཞག་ཆོག་རེད་བ། འདི་ཚོ་ད་བཞག་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། ང་མ་ཤི་བར་དུ་ངས་བློ་དགའ་རང་བཙན་མིང་འདི་ཤི་བཅུག་གི་མེད། རེད་བ། བློ་དགའ་རང་བཙན་གྱི་ལུས་པོ་དེ་འགྲོ་ཚར་རེད་མ་གཏོགས་རེད་བ། ཡིན་ནའི་བློ་དགའ་རང་བཙན་གྱི་ཁོ་རང་གི་བསམ་བློ་དང་ཁོ་རང་གི་སྨོན་འདུན་འདི་ང་ཚོས་ཀྱི་བྱེད་ཀྱི་ཡིན་ལབ་ནས། ང་མ་ཤི་བར་དུ་ངེད་ཀྱི་ཐབས་ལམ་འདི་ག་ལ་འགྲོ་གི་ཡིན་ལབ་ཡ་དེ་གི་ཐབས་ཤེས་འདི་ང་ཚོ་ལ་དགོས་རེད། བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཡོད་ན་རེད་ད། ང་ཚོ་ལ་100%་ནས་100་འོང་འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། གཞན་པ་སྙིང་རྗེ་ལ་ཨ་ནི་ད་ཧབ་ཏ་གཅིག་གཉིས་ཅིག་འགྲོ། ད་ད་ལྟ་ཧབ་ཏ་གསུམ་པ་བཞི་པ་ལ་འགྲོ་གི་ཡོད་རེད། ཁ་གཏད་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཞག་49་དེ་ཚང་སོང་ན་ཨ་ནི་ལྟ་རྩིས་རྒྱབ། གང་ཁོ་ཅིག་དྲན་རྟེན་དང་ཚང་མ་བརླག་པ་ར་ཅིག་ཡིན་ན་འདི་ང་ཚོ་དངོས་གནས་ཁོ་རང་མ་རབས་བོད་མི་རིགས་ལ་སྤྱོད་པ་མེད་པ་དེ་རེད། རེད་བ། ང་ཚོ་ལ་སྤྱོད་པ་དངོས་གནས་ཁོ་རང་ཡག་པོ་ཡོད་ལབ་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་མི་རིགས་ལ་སྤྱོད་པ་མེད་ཡ་དེ་ཨ་ནི་ཅིག་སྤྱོད་པ་གསར་བ་ཅིག་ང་ཚོ་བྱེད་ཀྱི་ཡོད་པ་དེ་སོ་སོ་ཧ་གོ་དགོས་རེད། ད་གལ་སྲིད་བྱས་པ་ར་ཅིག་ཡིན་ན་ལབ་ཀྱི་ཡོད་ད། རེད་བ། འདི་དུས་ནམ་ཡང་བྱེད་ཡ་ཡོད་མ་རེད་ཅེས་རེད་བ། འོ་ནི་རེད། ད་ངས་བརྗེད་ཐོ་ཁ་ཤས་ཅིག་བཀག་བཞག་ཡོད། འདི་ནི་མ་ཕྱིན་ནས་ང་སྐད་ཆ་ད་མང་པོ་བཤད་པ་ར་ཅིག་ཡིན་ན་ཚོར་བའི་གི་སྟེང་ག་ལ་ཤོར་ཡ་གི་ཉེན་ཁ་འདུག་ཚོར་བའི་ག་ལ་ཤོར་ན་ཨ་ནི་སྐད་ཆ་འདི་ཅིག་ཉན་མཁན་ལ་ཡང་ལེན་ཡ་གང་ཡོད་མ་རེད། ཨ་ནི་ངེད་ཀྱིས་ཁྱོད་རང་ཚོ་དུས་ཚོད་འཕྲོ་བརླག་བཏང་བསྡད་རྒྱུ་འདྲ་བོ་ཆགས་ཀྱི་རེད་རོ། འདི་ཡིན་དུས་ཙམ་པ་ལ་ཚོར་བའི་ག་ལ་མ་ཤོར་བའི་ཐོག་ནས་ངེད་ཀྱིས་དེ་ལ་བརྗེད་ཐོ་ཅིག་བཀག་ཡོད། ནམ་རྒྱུན་ང་བརྗེད་ཐོ་བཀག་གི་མེད། ང་རང་སེམས་པ་ལ་དངོས་གནས་ཁོ་རང་ལྷག་བསམ་རྣམ་དག་ག་རེ་དྲན་པ་ར་ཅིག་ཡིན་ན་ཁ་སང་དེང་སང་ག་ལ་བཤད་མཁན་གྱི་གང་ཟག་ཅིག་ཡིན་རོ། ད་ད་རིང་རྩིས་གཞི་དེ་ལ་གལ་ཆེན་པོ་ཕྱིན་ནས་མི་འདུག་ཡ། ངེད་ཀྱི་ཐད་གཏོང་འདི་ད་ག་བསྟན་འཛིན་ཡེ་ཤེས་ཀྱི་ཁ་རྒྱག་པ་བཤད་པ་གཅིག་པོ་མིན་པ། ཁྱེད་རང་ཚོ་ཡིན་ན་ཡང་སོ་སོ་ངོས་ནས་བསམ་བློ་བཏང་ཡ་ཡོད་རྒྱུ་ཅིག་གི་ད་ཐད་གཏོང་ཅིག་འགྲོ་དགོས་བསམ་བསམ་འདྲ་བོ་ཅིག་བྱས་ནས་ངེད་ཀྱི་དེ་ལ་ད་བརྗེད་ཐོ་བཀག་བཞག་ཡོད། གང་ཡིན་ཟེར་ན་ད་རིང་འདི་དམིགས་བསལ་གྱི་ཁོ་རང་འདྲ་བོ་ཅིག་ཡིན་ན་གང་ཟག་ང་ཚོ་ངོ་ཤེས་པ་རེད་བ། མཉམ་དུ་བསྡད་བཟའ་བཏུང་བྱེད་ཚར་རྒྱུ་གི་གང་ཟག་ཅིག་ཡིན་དུས་ཙམ་པ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་བ། དེ་ཡིན་དུས་ཚོར་བ་དེ་ངས་བཀག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་འདི་བསྟན་འཛིན་ཡེ་ཤེས་ཀྱི་ལ་བསྟན་འཛིན་ཡེ་ཤེས་གལ་ཆེན་པོ་གང་མ་རེད། ཡིན་ནས་ད་རིང་འདི་ནས་ང་ཚོ་ཚང་མས་ཀྱི་ལེན་ཡ་ག་རེ་འདུག་འོ་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་བློ་དགའ་རང་བཙན་མ་བརྗེད་ཡ་གི་ཆེད་དུ་ང་རང་ཚོ་ལ་དམིགས་ཡུལ་བརྟན་པོ་ཅིག་དགོས་རེད་ད། རེད་བ། དོན་དང་ལྡན་པ་གི་དོན་དང་ལྡན་པའི་ཐོག་ནས། འཚེ་མེད་ཞི་བའི་གི་ལྟ་བ་ངང་ནས་རེད་བ། བྱམས་དང་སྙིང་རྗེ་ཡོད་པའི་ཐོག་ནས་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ལ་སེམས་པ་ནང་ལོགས་ལ་དེ་འདྲས་ཀྱི་དམ་བཅའ་ཅིག་དགོས་རེད་ཀྱི། ངེད་ཀྱི་ང་རང་མ་ཤི་བར་དུ་བློ་དགའ་རང་བཙན་གྱི་མིང་དེ་ངས་ཤི་བཅུག་གི་མེད། རེད་བ། ང་འཛམ་བུ་གླིང་འདི་དང་ཁ་མ་བྲལ་བར་དུ་ངས་བློ་དགའ་རང་བཙན་འདི་དངོས་གནས་ཁོ་རང་འགྲེལ་བཤད་སུ་ལ་རྒྱག་དགོས་ཡོད་ན་འདྲ། དྲན་རྟེན་སུ་ལ་བཏང་དགོས། དྲན་གསོ་སུ་ལ་བྱེད་དགོས་ཡོད་ན་ངས་བྱེད་ཀྱི་ཡིན་ལབ་ཡ་གི་ང་རང་ཚོ་གི་དམ་བཅའ་འདི་བཞག་ཐུབ་ཀྱི་རེད། རེད་བ། འདི་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ཅེས་ངས་འདི་འབོད་ཚུལ་ད་འབོད་སྐུལ་ཡིན། རེད་བ། ཡ་ང་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་འདི་ནས་མར་འགྲོ་ནས་རེད་བ། ད་གནས་སྟངས་ག་རེ་ག་ལ་ཆགས་ཀྱི་འདུག་ལབ་ན། ང་ཚོ་རང་བཙན་ཟེར་ན་འདྲ། རང་དབང་ཟེར་ན་རང་དབང་ལབ་ཀྱི་རེད་བ། རང་དབང་ལབ་ཡ་དེ་དཔེ་རྩ་ཆེན་པོ་རེད། རེད་བ་ཡ། རང་བཙན། རང་བཙན་ལབ་ན་དཔེ་རྩ་ཆེན་པོ་རེད། ག་ཅི་ལབ་ན་སོ་སོ་ལ་རྒྱལ་ཁབ་རང་བཙན་ཅིག་ཡོད་པ་ར་ཅིག་ཡིན་ན་ད་དེ་གང་ཟག་ཚང་མ་ལ་ད་དགོས་ཡ་གི་ཅ་ལག་རེད། མི་དགོས་ཡ་རང་བཙན་མི་དགོས་ལབ་ཡ་གི་ཅ་ལག་ཅིག་མ་རེད། ཅ་ལག་འདྲ་བོ་ཅིག་ཡིན་ན་ད། དཔེར་ན། རེད་བ། རང་བཙན་མི་དགོས་ལབ་ཡ་གི་སྐད་ཆ་ཡོད་ཁོ་རང་མ་རེད། སུ་ལ་དགོས་ཡོད་ལབ་ན་དགོས་ལབ་མཁན་རྐྱང་རྐྱང་མ་གཏོགས་མི་དགོས་ལབ་མཁན་ཡོད་མ་རེད་རོ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་མི་གཅིག་ལ་རང་དབང་དགོས་ཡོད་མི་དགོས་ཡོད་ལབ་དུས་ཙམ་པ་ལ་རང་བཙན་འདི་ག་བ་ལ་ཐུག་འགྲོ་གི་འདུག་རང་དབང་ག་ལ་ཐུག་འགྲོ་གི་འདུག་སོ་སོ་གི་རང་དབང་དགོས་ཡོད་མི་དགོས་ཡོད་ལབ་ན་མི་དགོས་ལབ་མཁན་སུ་གཅིག་ཡོད་གི་མ་རེད། ང་རང་དབང་མི་དགོས་ལབ་མཁན་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རང་དབང་འདི་འདི་ག་ཟིག་གི་གལ་ཆེན་པོ་ཡིན་དུས་ཙམ་པ་ལ། ད་འདི་རང་དབང་འདི་གལ་ཆེན་པོ་ག་འདི་ག་ག་འདྲ་ཆགས་ཀྱི་རེད། སོ་སོ་རང་དབང་འདི་ལ་བདག་ཉར་བྱེད་དགོས་རེད། འཐབ་རྩོད་བྱེད་དགོས་རེད། འབད་བརྩོན་བྱེད་དགོས་རེད། རེད་ཡ། རང་དབང་འདི་པྲོ་ཊེག་བྱེད་དགོས་རེད། ད་ང་ཚོ་གི་མ་སུ་ན་མི་འདུག་ད་ཨིན་ཇི་ཚིག་ལ་ག་འདྲ་ལབ་ཀྱི་རེད། Freedom is precious རོ། Only when we protect it. Freedom is precious only when we protect it. ང་རང་ཚོ་གི་རང་དབང་ལབ་ཡ་འདི་ ང་རང་ཚོ་གི་བདག་ཉར་བྱེད་ཐུབ་ན། སོ་སོ་གི་འདི་ག་ལ་དངོས་གནས་ཁོ་རང་འབད་བརྩོན་བྱེད་ཐུབ་ན། ཨ་ནི་དངོས་གནས་ཁོ་རང་ད་འདི་རྩ་ཆེན་པོ་ཡིན་པ་དེ་ཧ་གོ་གི་རེད་བ། རྒྱུ་མཚན་དེ་ཧ་གོ་གི་རེད། ད་འདི་ལབ་ཡ་དེ་མི་མང་པོ་ཅིག་འཛམ་བུ་གླིང་འདིའི་ནང་ལ་རེད་བ། རང་དབང་རང་བཙན་ཡོད་མཁན་རྒྱལ་ཁབ། རང་དབང་ཆ་ཚང་ཡོད་མཁན་རྒྱལ་ཁབ་མི་འདུག་གས། ཁོང་ཚོའི་གི་རང་དབང་ལབ་ཡ་དེའི་སྐོར་ལ་མི་ཚེ་ནང་ལོགས་ལ་ཚར་གཅིག་གཉིས་མ་གཏོགས་བསམ་བློ་ཡང་འཁོར་གྱི་ཡོད་ཀྱི་མ་རེད། རང་བཙན་ཡོད་པའི་གི་རྒྱལ་ཁབ་ནང་ལོགས་ལ་མི་འདུག་གས། རང་བཙན་ཡོད་པའི་གི་རྒྱལ་ཁབ་ཀྱི་མི་སེར་ཅིག་དང་། ཨ་ནི་རང་དབང་ཡོད་པའི་གི་རྒྱལ་ཁབ་ཀྱི་མི་སེར་ཅིག་ཡིན་ན་རོ། ཁོང་ཚོ་ལ་རང་བཙན་དང་རང་དབང་ལབ་ཡ་དེ་ཚོ་རོ། བེད་ཁོ་རང་ཨ་ནི་ག་ལ་བར་ད་བསམ་བློ་ནང་ལོགས་ལ་འཁོར་ཡ་དེ་དཔེ་ཉུང་ཉུང་རེད་རོ། ཡིན་ནའི་ཕྱོགས་གཞན་པ་ཅིག་ལ་རོ། མི་མང་པོ་ཅིག་མི་ཚེ་གང་ཟག་རོ། རང་དབང་དགོས་འདུག་རང་བཙན། ད་ལྟ་མི་རང་དབང་དང་རང་བཙན་ཡོད་དེ་ངེད་ཀྱི་ལུང་པ་ནང་ལོགས་ལ་ཡོད་དེ་ངེད་ཀྱི་གང་ཟག་དེ་ཚོ་ལ་ཡོད་དེ་སྐྱོ་དེ། མི་ཁ་ཤས་མི་ཚེ་གང་ཟག་ཚེ་འདི་སྐོར་ད་ང་ལ་འོ་དེ་འདྲ་དགོས་འདུག་རང་བཙན་དང་རང་དབང་དགོས་འདུག་ལབ་མི་འདུག་མི་ཁོང་ཚོ་ལ་ཡོད་པ་ནང་བཞིན་རང་དབང་ཡོད་སྐྱོ། རང་བཙན་ཡོད་སྐྱོ། རྒྱལ་ཁབ་ཡོད་སྐྱོ། ཡིན་ནོ། སོ་སོ་ལ་དཀའ་ངལ་ཅི་ཡང་མེད་སྐྱོ་ཅིག་ཡོད་རེད་བ། འོ་དེ་འདྲ་ང་ཚོ་ཚེ་འདི་ད་འདི་ང་ཚོར། ང་རང་ཚོ་བོད་པ་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ལ་རང་དབང་དགོས་ཡོད་ན། འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རང་དབང་འཐབ་རྩོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རང་བཙན་འཐབ་རྩོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ་ཡ། རང་བཙན་རག་པ་ར་ཅིག་ཡིན་ན་རང་དབང་རག་གོ་རེད། རེད་བ་ཡ། འོན་ཏེ་ངས་གཅིག་ཞུ་འདོད་བྱུང་སོང་། ད་ང་སྐད་བཤད་དཔེ་མང་པོ་ཡོད་རེད་བ། འདི་ཕྱིན་ནས་ང་འདི་ནས་མར་ཤར་རྒྱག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 ་ཟེར་དུས་ཚོད་མ་འཁྱོལ་བའི་ཐོག་ནས་མི་འདུག་བས། མར་འགྲོ་བཞག་གིན་རེད་བ། ད་ང་རང་ཚོ་ནང་ལོགས་ལ་བློ་དགའ་རང་བཙན་གྱི་ཨ་ནི་ཆོལ་གསུམ་མཐུན་སྒྲིལ་དགོས་པ་དང་། བཙན་བྱོལ་ནང་ལོགས་ལ་དམིགས་བསལ་གྱི་ཆོལ་གསུམ་མཐུན་སྒྲིལ་དགོས་པ་དང་། ཨ་ནི་འདི་ལ་མཐུན་སྒྲིལ་བྱེད་དགོས་པ་རོ། མཐུན་སྒྲིལ་འདི་ང་རང་ཚོ་གི་སྟོབས་ཤུགས་ཡིན་པ་འདི་ཨ་ནི་ཁོ་རང་གི་དཔེ་རེ་བ་རེད། འབོད་སྐུལ་བྱེད་ཡ་རོ། འདི་ཁོ་རང་གི་འབོད་སྐུལ་བྱེད་ཡ། ད་འདི་དངོས་ཡོད་གནས་སྟངས་སྒང་ལ་ད་ག་རང་རོ། དངོས་ཡོད་གནས་སྟངས་སྒང་ལ་ད་ག་རང་རེད། ཚོགས་པ་ཆུང་ཆུང་ཅིག་མི་འདུག་མཐུན་པོ་ཞེ་པོ་ཡོད་པ་ར་ཅིག་ཡིན་ན། ང་ཚོ་བོད་འབུམ་གཅིག་དང་ཕྱེད་ཀ་འབུམ་གཉིས་མ་ཟིན་ཙམ་ཅིག་རྒྱལ་ཁབ་ག་བ་ག་ས་འཐོར་བསྡད་ཡོད་རེད། ཡིན་ནའི་ང་ཚོ་ཁ་རུབ་པོ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་སྒང་ལ་མཐུན་སྒྲིལ་ཡག་པོ་ཡོད་རེད། ང་ཚོ་ད་ལྟ་བར་དུ་མི་འདུག་ཙ་ག་ཙི་གི་བཤད་བསྡད་ཀྱི་ཡོད་རེད་མ་གཏོགས་མཐུན་སྒྲིལ་ཡག་པོ་ཡོད་རེད། ང་ཚོ་ལ་མཐུན་སྒྲིལ་ཡོད་རེད། མེད་པ་མ་རེད། རེད་བ་ཡ། མཐུན་སྒྲིལ་ཡིན་ནའི་མཐུན་སྒྲིལ་མེད་པ་བཟོ་མཁན་དེ་ངས་ག་དུས་ཡིན་ན་ལབ་ཀྱི་ཡོད། མཐུན་སྒྲིལ་ང་རང་ཚོ་ནང་ལོགས་ལ་མི་མང་དཀྱུས་མ་གི་ནང་ལོགས་ལ་མཐུན་སྒྲིལ་འདུག་ཡིན་ནའི་མཐུན་སྒྲིལ་དང་ཆོལ་ཁ་ལ་ནི་ཅིག་ན་ཚ་འདྲ་བོ་ཅིག་སླེབས་བསྡད་ཡ་དེ་ང་རང་ཚོ་ག་དུས་ཡིན་ན་ངས་ལབ་ཡོད། སྒང་ནས་མར་བཟོ་གི་འདུག་མ་གཏོགས་འོག་ནས་ཡར་བཟོ་གི་མི་འདུག་རེད་བ། འདི་ཅིག་རྐུབ་བཀྱག་གི་དོན་དག་ཅིག་ལ་ཆོལ་ཁ་གི་ཅིག་ན་ཚ་འདྲ་བོ་ཅིག་ང་རང་ཚོ་བཟོས་བཞག་རྒྱུ་ཅིག་ད་ག་མི་འདུག་བས། ན་ཚ་ང་རང་ཚོ་རང་གིས་བཟོས་བཞག་རྒྱུ་དངོས་གནས་དངོས་ཡོད་གནས་སྟངས་ལ་གང་སྐུ་ཅིག་མི་འདུག་བས། ཕན་ཐོགས་ཅི་ཡང་མེད་པ་ཅིག་གསལ་བོ་རེད་དོ། འདི་ང་ཚོ་བཙན་བྱོལ་ནང་ལ་བཟོས་བཞག་རྒྱུ་བཙན་བྱོལ་གྱི་ན་ཚ་འདྲ་བོ་ཅིག་རེད་ཤག་ད་རོ། འདི་ང་ཚོ་ད་ཧ་གོ་མི་མང་ཆེ་གིས་ནི་ཧ་གོ་གོ་རེད་རོ་ཡ། ག་འདྲས་ཡིན་མིན། ད་བློ་དགའ་རང་བཙན་གྱིས་ད་ལྟ་འདི་ལ་ག་རེ་ལབ་གོ་རེད། རོ་ཡ། མཐུན་སྒྲིལ་བྱེད་རོགས་གྱིས། རོ། མཐུན་སྒྲིལ་བྱེད་པ་ར་ཅིག་ཡིན་ན། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། མི་མང་རྡོག་རྩ་གཅིག་སྒྲིལ་ཅིག་སྒང་ལ། ཨ་ནི་སོ་སོའི་གི་འགྲོ་སའི་གི་ཁ་ཕྱོགས་དེ་གཙང་མ་ཡོད་པ་ར་ཅིག་ཡིན་ན་རོ། འཛམ་བུ་གླིང་མི་མང་མི་ག་ཚོད་མང་པོ་ག་ཚོད་ཡོད་ལབ་པ་ར་ཅིག་ཡིན་ན། རོ་ཡ། ང་ཚོ་ལ་ཅིག་ཁ་ཁ་བྱེད་ཐུབ་ཀྱི་མ་རེད། རྒྱ་མི་སྟོབས་ཤུགས་ཆེན་པོ་འདི་ག་སུ་ཡོད་ན་ཡང་ང་ཚོ་ད་ལྟ་བོད་དེ་ཁ་གཏོར་ཐུབ་ཀྱི་ཡོད་མ་རེད། རོ། དངོས་ཡོད་གནས་སྟངས་ལ་བཤད་པ་ར་བྱས་ན་གཏོར་ཐུབ་ཀྱི་ཡོད་མ་རེད། ད་འདི་གི་གཏོར་མ་ཐུབ་ཡས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་ང་ཚོ་གི་མཐུན་སྒྲིལ་ལ་ལྟ་ནས་རོ། ང་ཚོ་གི་རྡོག་རྩ་གཅིག་སྒྲིལ་ལ་ཡོད་པ་ལ་ལྟ་ནས་རོ། རྒྱ་མི་གིས་ང་ཚོ་ཁ་གཏོར་ཐུབ་ཀྱི་ཡོད་མ་རེད། གཞན་པ་ང་ཚོ་རྒྱ་མི་གིས་ང་ཚོ་ཁ་དུམ་བུ་18ལ་བཏང་ཚར་ཡོད་ཀྱི་རེད། རོ་ཡ། ཡིན་ནའི་ང་རང་ཚོ་ད་འདི་དེང་སང་དེང་དུས་ཅིག་ཏེས་ཅིག་རང་དབང་ཚང་མ་མི་ཚང་མ་ལ་སོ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 ་ཅིག་ཏེས་ཅིག་ག་ལ་གང་འཚམ་ཅིག་འགྲིག་འདུག་ད་འདི་ངས་ཚང་མ་ལབ་ཀྱི་ཡོད་ད། རོ་ཡ། ཚང་མ་ལ། ཕྱི་རྒྱལ་ལ་ཡོད་མཁན་ཡིན་ན་འདྲ། རྒྱ་གར་ལ་ཡོད་མཁན་ཡིན་ན་འདྲ། ང་ཚོ་ཚང་མ་ལ་ལབ་ཀྱི་ཡོད་ད། ང་རང་ཚོ་དཔལ་འབྱོར་གྱི་ཆ་ནས་ཏེས་འགྲིག་བསྡད་སྐྱོ་འདྲ་བོ་ཅིག་དང་། ཨ་ནི་ཅིག་ག་ལ་བ་རེད། སུ་གཅིག་ལ་རེ་མི་དགོས་བསམ་བསམ་གྱི་ཚོར་བ་འདྲ་བོ་ཅིག་དང་ཀོན་ཕི་ཌེན་སི་རྫུན་མ་ཅིག་སླེབས་ཀྱི་འདུག་སེམས་པ་ནང་། འོ་འདི་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་གང་བྱུང་མང་བྱུང་བཤད་ཡས་དང་མི་འདུག་ཅིག་མཚམས་མཚམས་ མཚམས་མཚམས་མཐོ་དམའ་སུ་ཡོང་གི་འདུག་བ། མང་པོ་ཅིག་རེད་བ་ཡ། དངོས་ཡོད་གནས་སྟངས་རེད་ད་རེད་བ། ད་ཡིན་ནའི་འདི་ཚོ་གི་ཨ་ནི་ག་ཚོད་ཕན་ས་རེད། ང་རང་འདྲ་བོ་ཅིག་ཡིན་ན་མ་ཅིག་སྐད་ཆ་བཤད་པ་ར་ཅིག་ཡིན་ན་ནོར་འཁྲུལ་ཡོད་ཀྱོག་ཚང་མ་ཚ་ར་ཚོ་ར་ཚང་མ་འཇུས་ནས་ད་རིང་ཁ་སང་དྲ་རྒྱ་ནང་ལོགས་ལ་ཅིག་སླེབས་ཀྱི་འདུག་བ། གནད་དོན་ཆུང་ཆུང་ཆེན་པོ་ཆུང་ཙག་ཆེ་ཙག་ཚང་མ་སྤྲད་སྤྲད་བཏང་ནས་འཇུས་བསྡད་མཁན་དེ་འདྲས། མི་ཁ་ཤས་གནས་ཚུལ་ཅིག་སྡུག་ག་ཅིག་ཡོང་གི་ཡོད་ན་སྡུག་ག་དེ་ཡོང་རོགས་བྱེད་ན་བསམ་སྒུག་བསྡད་ཀྱོག་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་རེད་བ་ཡ། མང་པོས་content creator་ལབ་ཀྱི་རེད་བ། མི་མང་པོ་ཅིག་གིས་content་འོ་འདི་འདྲས་ག་ལ་create་བྱེད་ཀྱི་འདུག་བ། འདི་ངེད་ཀྱིས་ང་རང་ཚོ་ལ་སྟོབས་ཤུགས་དང་ནུས་པ་མེད་པ་བཟོ་མཁན་གྱི་དེ་འདྲའི་འདྲ་བོ་ཅིག་མཐོང་གི་ཡོད། ང་མ་རྩ་ནས་སྤྱི་བཏང་གི་ལྟ་གི་མེད་རེད་བ་ཡ། ཨེ་འདྲ་བྱས་ནས་feed་ནང་སླེབས་པ་ར་ཅིག་ཡིན་ན་ངས་ལམ་སང་ཅིག་ཡ་scroll་བྱེད་བཞག་ཡ་ཅིག་དང་མ་གཏོགས་གཞན་པ་ཞེ་པོ་ཞེ་པོ་ང་དེ་འདྲའི་འདི་ལ་དབྱིངས་ལིང་མི་འདུག་རེད་བ་ཡ། ང་རང་ཡང་ལྟ་ཡ་དེ་མི་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། ང་ཞེ་པོ་བཤད་དུས་ཙམ་པ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ཙག་ག་ཙིག་གི་ཚང་མ་ངས་སྔོག་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་ཀྱི་རེད་བ། ང་དུས་ནམ་ཡང་དཀོན་མཆོག་དཔང་སུ་མདུན་ལ་བཞག་ང་དུས་ནམ་ཡང་དེ་འདྲའི་མི་གི་vlog་ལྟ་བསྡད་ཡ་འདྲ་བོ་དང་དེ་འདྲའི་གི་དུས་ཚོད་མི་འདུག་ལྟ་གི་ཡང་མེད་རེད་བ་ཡ། ཨ་ནི་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་ཡང་མི་དེ་གི་བསམ་ཚུལ་ག་ལ་མི་འདུག་བས་དེ་གླེང་དགོས་དང་། མཚམས་མཚམས་ཡང་ང་ཚོ་ཅིག་ད་ཨེ་འདྲའི་phone་90་བཏང་དུས་ཙམ་པ་མཐོང་དེ་ཡས་དེ་འདྲ་འདུག་བ། འོ་ནི་འདྲའི་ཁ་ཤས་ཁ་ཤས་གླེང་ན་མ་གཏོགས་ར་ཞིག་དམིགས་སུ་བཀར་ནས་ང་འོ་འདི་འདྲ་བྱེད་ཀྱི་མེད་རེད་བ། དེ་ཡིན་དུས་ད་དོན་དག་རྡོག་རྡོག་ངས་ག་ལབ་དགོས་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། ང་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ད་ལྟའི་གི་དྲ་རྒྱ་ནང་ལོགས་ལ་ང་རང་ཚོ་ཁ་ཤས་ཅིག་ཙག་ཙག་ཙག་ཏེས་ཏེས་བཤད་བསྡད་དུས་ཙམ་པ་མཐུན་སྒྲིལ་མེད་པ་འདྲ་བོ་ཅིག་དང་སྤྱི་ཚོགས་དེ་རྦད་ཁོ་རང་དུམ་བུ་འགྲོ་བསྡད་རྒྱུ་འདྲ་བོ་ཅིག་དང་དེ་འདྲའི་གི་ཅིག་བསམ་བློ་དང་དེ་འདྲའི་མང་པོ་ཡོད་སྲིད་ཀྱི་རེད། ཡིན་ནའི་ང་རང་ཚོ་གི་ག་རེ་ཧ་གོ་དགོས་རེད་ལབ་ན་དམངས་འདི་རེད་བ། གཞི་རྩ་བརྟན་པོ་འདྲ་བོ་ཅིག་དང་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ག་ལ་བསྡད་ཡོད་རེད་བསམ་བསམ་འདྲ་བོ་ཅིག་གིས་འདི་གི་ང་ཚོ་confident་དེ་ང་ཚོ་སླེབས་དགོས་རེད། ད་རིང་གི་དཔེར་ན་འདྲ་བོ་ཅིག་ཡིན་ན་ད་རིང་བློ་དགའ་རང་བཙན་ག་ལ་དངོས་གནས་ཁོ་རང་ཆོལ་ཁ་ཆོས་ལུགས་མི་འདུག་ཚང་མ་བོད་མི་མང་ཚང་མ་འཛོམས་སོང་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་རྨང་གཞི་འདི་ཡག་པོ་ཡོད་རེད་ད། འདི་ཡིན་དུས་ཙམ་པ་ད་འདི་ག་ལ་ཤུགས་རྒྱབ། ཅིག་ལོ་ཁ་ཤས་ཀྱི་རིང་ག་ལ་ཨ་ནི་སྒང་ལ་དེ་ངེད་ཀྱི་ཅིག་གི་འོས་ཤོག་དང་འདྲ་མ་འདྲ་གི་ཐོག་ནས་ཨ་ནི་ཡར་མར་ཏེས་ཏེས་འཁྲུག་བསྡད་པ་ར་ཅིག་ཡིན་ན་ང་ཚོ་ལ་རྨང་གཞི་དེ་སེམས་པ་ནང་ལ་ག་རེ་བསམ་དགོས་རེད་ལབ་ན་འདི་གཅིག་པོ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ལ་མ་བརྩི་བ་བྱས་རྨང་གཞི་དེ་ཡག་པོ་བསྡད་འདུག་གང་ཡིན་ཟེར་ན་བློ་དགའ་རང་བཙན་གྱི་ད་ལྟ་སྐུ་ལུས་མེ་སྲེག་བཏང་དུས་ཙམ་པ་ལ་ཆོལ་ཁ་ཆོས་ལུགས་ཚང་མ་བོད་པ་བྱས་ནས་སླེབས་སོང་། ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ལབ་ནས་སླེབས་མ་སོང་། ང་བཀའ་བརྒྱུད། ང་རྙིང་མ། ང་ས་སྐྱ། ང་དགེ་ལུགས་ལབ་ནས་སླེབས་མ་སོང་། ཚང་མ་ང་བོད་པ་ཡིན་ལབ་ནས་སླེབས་སོང་བ། འདི་ཡིན་དུས་ཙམ་པ་ལ་ད་རིང་གི་འདི་ནས་ང་ཚོའི་གི་རྨང་གཞི་དེ་བརྟན་པོ་ཡོད་པ་དེ་ང་ཚོས་གྲུབ་ཐུབ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་རྒན་གོག་ཚོ་ཡིན་ན་འདྲ། གཞོན་སྐྱེས་ཚོ་ཡིན་ན་འདྲ། ཨ་ནི་ཅིག་སྒང་གི་ཆུ་སྒང་གི་ཨ་ནི་ཞག་རྩི་འདྲ་བོ་ཏེས་ཅིག་ལ་ལྟ་ནས་ཆུ་ཚང་མ་སྣུམ་རེད་ལབ་ན། རེད་བ། འགྲིག་གོ་མ་རེད། འདི་ཡིན་དུས་ཙམ་པ་ལ་སེམས་པ་ལྷོད་ལྷོད་བཞུགས་དགོས་ཡ་ཅིག་དང་ང་རང་ཚོ་གི་ནང་ལོགས་ལ་དངོས་གནས་ཁོ་རང་མཐུན་སྒྲིལ་ཡོད་པའི་གི་ཡིད་ཆེས་ཅིག་དང་བློས་འགེལ་ཅིག་ཡོད་རེད་བ། ང་ཚོ་བོད་པ་ཡིན་ལབ་དུས་ཙམ་པ་ལ་གཅིག་གཉིས་ཕར་ཚུར་གཅིག་གིས་གཅིག་ལ་ཡིད་ཆེས་དང་བློས་འགེལ་བྱེད་ཡ་དེ་འོང་འདི་གི་ཚོར་བ་དེ་ད་རིང་ཡང་མེད་དུ་མ་སོང་ནས་ཡར་མེ་དྲོད་དེ་ཡར་ལངས་ཡོང་དགོས་རེད་བ། ལངས་དགོས་རེད། འོང་འདི་ངས་གལ་ཆེན་པོ་མཐོང་སོང་རེད་བ་ཡ། ཨ་ནི་ད་དེའི་རྗེས་ལ་མཐུན་སྒྲིལ་གྱི་ཆ་ནས་འདི་བྱས། ད་ང་ཚོ་ང་རང་ཚོ་ཅིག་ག་ལབ་དགོས་རེད། བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་འགན་ག་རེ་ཡོད་རེད། རེད་བ་ཡ། དྲི་བ་འདི་སོ་སོ་ལ་བཏང་དགོས་རེད་བ། ང་ཚོ་ལ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ང་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་འགན་ག་རེ་ཡོད་རེད་ལབ་ཀྱི་རེད་བ། ང་ཚོ་རྒན་གཞོན་ཕོ་མོ་སུ་འདྲ་ཅིག་ཡིན་ན། གྲྭ་པ་ཨ་ནི་བླ་མ་སུ་འདྲ་ཅིག་ཡིན་ན་རེད་བ་ཡ། ང་ཚོ་བོད་པ་ཡིན་པའི་གི་འགན་ག་རེ་ཡོད་རེད་ལབ་ན་རེད་བ། ང་རང་ཚོ་ལ་རིག་གཞུང་འདི་བདག་པོ་རྒྱག་དགོས་རེད་བ། ང་ཚོའི་གི་ལོ་རྒྱུས་འདི་ལོ་རྒྱུས་ལ་བཞག་དགོས་རེད། ལོ་རྒྱུས་འདི་ལོ་རྒྱུས་མགོ་ཚོས་དགོས་རེད། སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དུས་ཚོད་ག་རེ་ག་རེ་ལ་ག་རེ་ཆ་བཞག་རེད་བ། རྒྱལ་རབས་ཀྱི་ལོ་རྒྱུས་འདི་ཚོ་མར་ཏོག་ཙམ་ཅིག་མགོ་ཚོས་དགོས་རེད། རེད་བ། ཨ་ནི་སྐད་ཡིག་རེད་བ། ཨ་ནི་རིག་གཞུང་། འདི་ནང་བཞིན་གྱི་ང་རང་ཚོ་ལ་རྩ་ཆེན་གྱི་ཨ་ནི་ཆོས་དང་ག་རེ་ཡོད་པ་ར་ཅིག་ཡིན་ན་འདི་ཚོ་ང་ཚོ་སྲུང་སྐྱོབ་བྱས་ནས་ང་ཚོའི་གི་འདི་སྒང་ལ་ཏོག་ཙམ་ཅིག་སོ་སོ་ངོས་ནས་དོ་སྣང་བྱེད་དགོས་རེད། རེད་བ་ཡ། བོད་རང་བཙན་ག་དུས་ཤོར་རེད་ལབ་ན་ཐག་ལ་ནི་བསམ་བློ་བཏང་མི་དགོས་པའི་ཐོག་ནས་ཁ་ཡི་རྩེ་ལ་མི་འདུག་བས་སླེབས་ཐུབ་ཡས་ཅིག་དང་། ཨ་ནི་དུས་ཚོད་རེད་བ། དུས་ཚོད་ང་ཚོ་ལ་ད་སློབ་སྦྱོང་གི་ཆ་ནས་རེད་བ་ཡ། ག་རེ་ག་རེ་ཡོད་མེད་མི་གཅིག་ལ་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན་འགྲེལ་བཤད། བོད་དོན་སྐོར་ལ་ཅིག་འགྲེལ་བཤད་རྒྱག་དགོས་ཡོད་ན་ག་རེ་ག་རེ་རྒྱག་དགོས་ཡོད་མེད་མི་འདུག་བས། འདི་ཚོ་ཚང་མ་ མ་ཎི་འདྲ་བོ་ཨོཾ་མ་ཎི་པདྨེ་ཧཱུྃ་བོད་པ་ལ་བསླབ་དགོས་མ་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། འདི་ནང་བཞིན་གྱི་རྒྱལ་རབས་ལོ་རྒྱུས་དང་ཨ་ནི་སྐད་དང་རིག་གཞུང་། འདི་ནང་བཞིན་གྱི་རྩ་ཆེན་ལ་སོགས་པ་དེ་ཚོ་ང་ཚོས་བདག་པོ་རྒྱག་དགོས་རེད་ཟེར་བྱས་རེད་བ། ད་འདི་རྗེས་དེ་ལ་ངས་ག་རེ་བསམ་གྱི་འདུག་ལབ་ན་རེད་བ། ད་ང་ཚོ་ལ་དཀའ་ངལ་ཆེན་པོ་གཅིག་རེད་བ། ད་ང་ཚོའི་གི་ཀེ་རེག་ཊར་ལབ་ཀྱི་རེད་བ། ང་རང་ཚོའི་གི་བྱེད་སྟངས་ལ། ད་བློ་དགའ་རང་བཙན་འདས་པའི་རིང་ལ་མི་མང་པོ་གཅིག་ལ། ད་འདི་ཉུང་ཤས་གཅིག་རེད། ཉུང་ཉུང་རེད་བ་ཅིག་རེད་བ། ཉུང་ཤས་གཅིག་ལ། བློ་དགའ་རང་བཙན་ཞུ་བའི་སྐབས་ལ་ཨ་ནི་ཁོ་ལ་གཅིག་གཡས་གཡོན་གྱི་མི་སྣ། སོ་སོའི་གི་ས་གནས་ཀྱི་མི་སྣ་ཁ་ཤས་ཅིག་དང་ཨ་ནི་འདི་ཚོའི་གི་ཅིག་བློ་དགའ་རང་བཙན་ལ་ཨ་ནི་ཅིག་མ་དགའ་བའི་གི་རྣམ་འགྱུར་སྟོན་པ་དང་ཁོ་ལ་ཅིག་མ་ཉེས་ཁ་གཡོག་བྱེད་པ་དང་ཨ་ནི་ད་དེ་འདྲའི་གི་ན་ཟུག་ཡོད། གྲོགས་པོ་ངའི་གྲོགས་པོ་ཡིན་ན་ཡང་ང་ལ་ན་ཟུག་དེ་ཡོད་རོ་ཡ། ང་ཚོ་ཅིག་ལངས་ཕྱོགས་འདྲ་བོ་ལབ་པ་ར་ཅིག་ཡིན་ན་འདྲ། ཁོ་རང་བསམ་བློ་བཏང་སྟངས་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན་ང་ཚོ་བློ་མཐུན་པ་མང་པོ་ཡོད། ད་ཚང་མ་མཐུན་གྱི་ལབ་ཡོད་མ་རེད། ཡིན་ནའི་བློ་མཐུན་པ་མང་པོ་ཡོད། བློ་མཐུན་པ་མང་པོ་ཡོད་དུས་ཙམ་པ་ལ་དེ་འདྲའི་གི་བློ་མཐུན་ཡོད་པ་དང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སོ་སོའི་གི་ཅིག་ཞེན་ཁོག་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ཨ་ནི་ཅིག་ཧ་ལས་མ་སོ་ད་རྒྱ་མི་གི་སོ་པ་ཡིན་པ་འདྲ་བོ་དང་དེ་འདྲའི་བཟོས་དེ་ངེད་ཀྱི་གང་ཟག་མང་པོ་ཡོད་རོ་ཡ། ད་དེ་ཚོ་ཚང་མ་ད་ལྟ་མ་སོང་ན་སེམས་པ་དང་མ་སོང་ན་ཤི་ནས་ཨ་ནི་ད་དངོས་གནས་ཁོ་རང་མི་དེ་སོ་སོ་གི་ལ་རྒྱོ་དེ་ནོར་ཤག་བསམ་བསམ་འདྲ་བོ་ཅིག་དང་སེམས་པ་གཏིང་ལ་སོ་སོ་དེ་ལ་གོ་ད་བློ་དགའ་རང་བཙན་དངོས་གནས་ཁོ་རང་མི་དེ་འདྲ་ཡིན་པ་ཧ་གོ་མ་སོང་བསམ་ཡ་འདྲ་བོ་ཅིག་དང་ཨ་ནི་ཅིག་དངོས་གནས་ཁོ་རང་ང་ཚོ་ཚང་མའི་གི་ཆེད་དུ་སྐུ་ལུས་མེ་སྲེག་བཏང་སོང་བསམ་ཡ་འདྲ་བོ་ཅིག་དང་ད་སེམས་པ་ནང་ནས་དད་པ་དང་སོ་སོ་གི་འགྱོད་བཤགས་ད་བྱེད་ཀྱི་ཡོད་ཀྱི་རེད་རོ་ཡ། ད་ཡིན་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་ད་ཁོ་རང་ལ་བསྡད་དུས་སྐབས་ལ་ཁོ་རང་གི་ལྟ་བ་ལངས་ཕྱོགས་དང་དེ་འདྲའི་སྐབས་ལ་ཕར་རྒྱབ་སྐྱོར་བྱེད་ནས་འགྲོ་བསྡད་མཁན་གྱི་གང་ཟག་མང་པོ་ཅིག་སེམས་པ་ནང་ལོགས་ལ་ད་ཅིག་ན་ཟུག་ཡོད། ཁོ་ལ་དཔེ་སྡུག་པོ་བཏང་སོང་བ་བསམ་བསམ་འདྲ་བོ་ཅིག་མ་གྲོངས་སྔོན་ལ་སྡུག་པོ་བཏང་སོང་བ་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོ་ག་རེ་བྱེད་དགོས་འདུག་ན་ཟུག་བཏང་རྒྱུ་འདི་གིས་ཁོང་ཁྲོ་བྱས་ནས་རོ། ཁ་ཁ་བྱས་ནས་ད་འདོད་ཁོང་ཁྲོ་མང་ང་ཟ་ནས་བསྡད་ཀྱི་ཡིན་པས་རོ། ན་ཟུག་བཏང་རྒྱུ་འདི་གིས་ད་འདོད་ཁོང་ཁྲོ་མང་ང་བྱས་ནས་བསྡད་ཀྱི་ཡིན་པས། ཨ་ནི་སོ་སོ་ད་འདོད་ཁ་ཁ་བྱས་ནས་བསྡད་ཀྱི་ཡིན་པས། ད་ང་ཚོ་ད་རིང་བློ་དགའ་རང་བཙན་གྱིས་ལབ་པ་ནང་བཞིན་མི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གཅིག་སྒྲིལ་ཡོད་ན་ཨ་ནི་ནུས་པ་སྟོན་ཐུབ་ཀྱི་འདུག་ལབ་ནས་ཁོ་རང་གི་ཡིད་ཆེས་ཡོད་རྒྱུ་ཁོ་རང་གི་རེ་བ་བྱེད་ས་དེ་ག་ལ་ང་ཚོ་ལམ་ཁ་གཉིས་མ་གཏོགས་ཡོད་མ་རེད་ད། ཡང་མིན་ན་ནི་རྦད་ཁོ་རང་མི་དེ་ཚོ་ལ་མི་ཚེ་མ་ཤི་བར་དུ་ད་ལྟས་ངན་དེ་ཚོ་གིས་བྱེད་མ་སོང་རོ། ཁོ་བསྡད་དུས་ཙམ་པ་ལ་ཁོ་ལ་སྡུག་རིགས་ངན་ཚད་ལབ་སོང་། དེ་ཡིན་དུས་ཙམ་པ་ལ་ང་ཁྱོན་ནས་མི་ཚེ་གང་ཚ་སྐད་ཆ་བཤད་ཐུབ་ས་མ་རེད་ལབ་ནས་རྦད་ཁོ་རང་བསྡད་དེ་ངེས་ཅིག་ཡོད་རེད། དེ་བསྡད་པ་ར་ཅིག་ཡིན་ན་སུ་གཅིག་ལ་ཁེ་ཕན་ཡོད་རེད་བསམ་གི་མི་འདུག་ད་ད་རིང་དེ་ལ་ཁོ་རང་གི་ལ་དེ་འདྲའི་ལབ་དེ་ངེས་དེ་ཚོ་ཡའི་སྐད་འབོད་ལ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་རིང་གི་རྩིས་གཞི་ནས་ད་འདི་དག་པ་བྱས་རོ། ང་ཚོ་ད་རིང་ནས་མཉམ་དུ་འགྲོ་ག་ཡོད་མ་རེད། ད་ཁྱོད་རང་ཉི་མ་ནོར་རེད་ལབ་ནས་ང་ཚོས་ཀྱི་ད་ཅིག་སོ་སོ་མ་སོ་ན་ཕོར་གིབ་ལབ་ཡོད་རེད་བ་དབྱིན་ཇི་སྐད་ལ། དགོངས་པ་དང་མ་སོ་ན་དག་པ་བྱས་ནས་ང་ཚོ་གཅིག་བྱས་ནས་འགྲོ་བ་ར་ཅིག་ཡིན་ན་འདི་ཁེ་ཕན་ཆེ་ཡོད་རེད་ཅེས་རོ། འདི་ངས་ང་རང་བསམ་ཚུལ་ཡིན་རོ། ད་དེ་འདྲ་འདྲ་བོ་རེད། ཨ་ནི་ད་དངོས་གནས་ད་ག་ལབ་དགོས་རེད། ད་བཤད་དཔེ་མང་པོ་འདུག་རོ་ཡ། དྲང་པོ་ལབ་དགོས། ཨ་ནི་དངོས་གནས་ཁོ་རང་ཅིག་གི་སེམས་པ་ནང་ལོགས་ལ་འདུ་འཛི་རིགས་ད་མང་པོ་ཅིག་ཞེ་པོ་ཅིག་སེམས་པ་ནང་ལ་གང་བྱུང་མང་བྱུང་བསམ་གི་འདུག་རོ། སེམས་པ་ནང་ལ་གང་བྱུང་མང་བྱུང་བསམ་གི་འདུག་ཡིན་ནའི་བསམ་ཚད་ཁ་ནས་བཤད་ན་ད་སྨྱོན་པ་རེད་ལབ་ཀྱི་རེད་བ་མི་གིས། འདི་ཡིན་དུས་ཙམ་པ་ལ་ད་འདི་བྱས་ནས་སོ་སོ་ཏེས་ཅིག་ད་རིང་གི་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་བཏང་ཡ་འདི་རོ། འདི་གི་འགན་ཅིག་ཡོད་རོ། ང་ཚོ་མི་གཅིག་གཅིག་གཅིག་པོ་འཁྱེར་ཡ་མིན་པ་བྱས་རོ། ང་རང་ཚོ་ཚང་མའི་གི་འགན་འདི་འཁྱེར་ནས་རོ། ཁོས་ང་ཚོ་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་སོང་། ཁོ་ལ་རེ་བ་འདི་འདུག་ལབ་ཡ་ཅིག་དང་ཁོས་གི་ད་རིང་ང་ཚོ་ལ་དེ་འདྲ་ཅིག་ལབ་སོང་ལབ་ནས་ད་འདི་གི་འགན་འདི་ང་ཚོ་ཚང་མ་མཉམ་དུ་འཁྱེར་ནས་མི་གཅིག་གཅིག་འཁྱེར་ནས་འགྲོ་བསྡད་ཡ་མིན་པ་བྱས། མི་གཅིག་གཅིག་འཁྱེར་བ་ར་ཅིག་ཡིན་ན་ག་ཚོད་སྙོབ་ཀྱི་ཡོད་རོ། ང་ཚོ་ཚང་མས་ཀྱི་ད་རིང་འགན་འདི་འཁྱེར་ནས་ད་རིང་ནས་མཐུན་སྒྲིལ་ལབ་ཡ་ལ་མཐུན་སྒྲིལ་ལ་ང་ཚོ་ཤུགས་རྒྱག་གི་ཡིན་ད། རོ། སྤྱི་བཏང་གི་ཙག་ཙིག་ ཟང་ཟིང་ཆུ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 ང་དེ་ཚོ་ལ་ང་རང་ཚོ་གི་མཐུན་པ་དང་མ་མཐུན་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་འདི་ལས་དོ་སྣང་ཆེ་ཡ་དེ་ང་ཚོ་ཕར་ཁ་གཏད་བྱས་ནས་རྒྱ་ལུང་པ་མེད་པ་ཅིག་དང་། ང་ཚོ་ཚང་མ་ལུང་པ་ཤོར་ནས་དཀའ་ངལ་ཆགས་བསྡད་རྒྱུ་ཅིག་དང་། དེ་ཚོ་ཡིན་པ་དང་། ཁ་གཏད་བྱེད་དགོས་ས་དེ་རྒྱ་ཡིན་པ་དང་། དེ་ཚོ་ག་ལ་ང་ཚོས་ཅིག་དོ་སྣང་བྱེད་ཡ་ཅིག་དང་རེད་བ། དེ་འདྲས་ཀྱི་འགན་དེ་ང་ཚོ་ཚང་མ་འཁྱེར་དགོས་འདུག་རེད་བ། ཡིན་ནའི་ང་ཚོ་ཚང་མ་ཕར་ཚུར་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད། དངོས་གནས་ཁོ་རང་སྡེ་བ་ལ་ད་ཚོགས་པ་སུ་འདྲ་ཅིག་ཡིན་ན་ཡང་མི་འདུག་བས། ཨ་ནི་བོད་རྩ་དོན་དང་སྤྱི་པའི་སྐོར་ལ་རེད་བ། སྤྱི་པ་དང་རྩ་དོན་གྱི་ཐོག་ལ་ཨ་ནི་ཅིག་ལས་འགུལ་སྤེལ་གྱི་ཡོད་ན་ང་ཚོས་ད་རིང་ནས་རྒྱབ་སྐྱོར་བྱེད་ཡ་བྱེད། རེད་བ་ཡ། དེ་ཚོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ་ཡ། མི་གཅིག་གིས་ཨ་ནི་ཅིག་ག་ལ་བར་ད། མི་གཅིག་གིས་བྱེད་འགྲོ་གི་རེད་བསམ་ནས་མི་གཅིག་ལ་ཕར་གཡུག་བཞག་ཡ་ཅིག་ཡོད་རེད་བ། འོ་འདི་མཚམས་བཞག་རོགས་བྱེད་ཟེར་བ། སོ་སོ་ངོས་ནས་འགན་འཁྱེར་དགོས་རེད་བ། ག་དུས་ཡིན་ན་བསྒྱུར་བཅོས་ལབ་ཡ་དེ་མི་གཅིག་གིས་བཏང་ཐུབ་ཀྱི་རེད་ད། རེད་བ། མི་གཅིག་ལ་ནུས་པ་འདི་ག་ཆེན་པོ་ཡོད་རེད། མི་གཅིག་གིས་བསྒྱུར་བཅོས་བཏང་ཐུབ་ཀྱི་རེད། འཛམ་བུ་གླིང་འགྱུར་བ་བཏང་ཐུབ་ཀྱི་རེད། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། ཁོ་རང་གིས་སྐུ་ལུས་མེ་སྲེག་བཏང་ནས་ང་རང་ཚོ་བོད་བཙན་བྱོལ་ནང་ལོགས་ལ་བོད་མི་ཚོ་ལ་ག་རེ་ཁེ་བཟང་སྤྲད་ཡོད་རེད་ལབ་ན། རོ། ཁ་ཡོད་ལག་ཡོད་ཀྱི་ཁེ་བཟང་དེ་ག་རེ་སྤྲད་ཡོད་རེད་ལབ་ན། ཚང་མ་གཅིག་ཏུ་སྒྲིལ་རེད། ང་ཚོ་དཔོན་པོ་མང་པོ་གིས་སྒྲིལ་ཐུབ་ཡོད་མ་རེད། རོ། བློ་དགའ་རང་བཙན་གྱིས་ད་རིང་སྒྲིལ་སོང་། ཆོལ་ཁ་གསུམ་གཅིག་ལ་སྒྲིལ་སོང་། ཚོགས་པ། ང་ཚོ་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་ཚོགས་པ་ཚང་མས་ཀྱི་གཅིག་མ་རེད་གཉིས་མ་རེད། ཚོགས་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་མི་འདུག་བས། ལས་འགུལ་སྤེལ་ཡ་ལ་སོགས་པ་དང་དེ་འདྲས་ཀྱི་ཨ་ནི་རླབས་ཆེན་གྱི་བྱ་བ་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་དགོས་ཡ་ཅིག་རེད་ད། རོ་ཡ། ང་ཚོ་བཙན་བྱོལ་ནང་ལོགས་ལ་དངོས་གནས་ཁོ་རང་ག་ལ་བ་རེད་ད། དུས་ལ་བབ་པའི་ཆར་པ་འདྲ་བོ་ཅིག་མི་འདུག་བས། འདི་རེད། གཅིག་རག་ཡོད་རེད། འདི་ནང་བཞིན་གྱི་རྩ་དོན་སྒང་ལ་ངོ་རང་འཛམ་བུ་གླིང་འདིའི་སྟེང་ལ་རོ། དངོས་གནས་ཁོ་རང་བོད་མི་དང་པོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རོ། མཉམ་འབྲེལ་རྒྱལ་ཚོགས་མིག་བཙུམ་པ་ར་ཅིག་ཡིན་ན་ཨམ་ཅོག་ནང་ལ་འཛུལ་འགྲོ་ཡ་གི་ཨ་ནི་ལས་འགུལ་དེ་འདྲ་ཆེན་པོ་ཅིག་སྤེལ་ཡོད་རེད། འདི་མི་གཅིག་གི་བྱས་རྗེས་རེད་རོ། འདི་ཡིན་དུས་ཙམ་པ་ལ་སོ་སོ་ང་གཅིག་གིས་ག་རེ་སྐུ་ཅིག་ཡོང་གི་མ་རེད་བསམ་ཡ་གི་གང་ཟག་དེ་འདྲ་ཡོད་པ་ར་ཅིག་ཡིན་ན། ད་རེས་ཁྱེད་རང་མི་གཅིག་གིས་ཞེ་པོ་བྱེད་ཐུབ་ཀྱི་ཡོད་རེད་རོ། འདི་ཡིན་དུས་ཙམ་པ་བསྟན་འཛིན་ང་འདྲ་བོ་ཅིག་ཡིན་ན་ངེད་ཀྱིས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་བཤད་བསྡད་དེ་མི་མང་པོ་གིས་བསྟན་འཛིན་ཡེ་ཤེས་ཁྱོད་རང་གང་སྐུ་ཅིག་བྱེད་ཐུབ་ཀྱི་མ་རེད། ཁྱོད་རང་ག་རེ་མོ་གོ་ག་རེ་ལབ་ན་ཁོ་འགྲོ་ངེས་དེ་འགྲོ་གི་རེད། ཁྱོད་རང་ཁྱི་ཟུག་བསྡད་མཁན་འདྲ་བོ་དང་གླང་ཆེན་འདྲ་བོ་ལ་ང་ཚོ་རྒྱ་གར་སྐད་ལ་མ་སོང་ན་ཀུ་ཏ་བོག་ཏེ་རེད་ད་ཧ་ཏི་གུ་ཛར་ཇ་ཏ་ལབ་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཁྱི་འདྲ་བོ་ཟུག་བསྡད་ན་ཡང་ཕན་གྱི་མ་རེད། བྱེད་མཁན་གྱིས་བྱེད་འགྲོ་གི་རེད་ལབ་ནས་མི་འདུག་ཡ། ཁོ་རང་ཚོ་ཏག་ཏག་དགོས་ཡ་ག་རེ་དགོས་པ་དེ་ཚང་མ་འགྲུབ་འགྲོ་གི་རེད། ཁྱོད་རང་གིས་སྐད་ཆ་སྐད་ཅོར་རྒྱག་པ་ལ་བེད་སྤྱོད་ཡོད་མ་རེད་ལབ་མཁན་གྱི་གང་ཟག་མང་པོ་རེད། ཡིན་ནའི་ངེད་ཀྱིས་ང་རང་གི་ཡིད་ཆེས། མི་གཅིག་དཔེར་ན་བློ་དགའ་རང་བཙན་འདྲ་བོ་མི་གཅིག་གིས་ང་རང་ཚོ་ལ་ག་ཚོད་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་མཐུན་ལམ་སྤྲད་སོང་རོ། ག་ཚོད་ཀྱི་ང་ཚོ་ལ་དཀའ་ངལ་སྤྲད་སོང་། མི་འདོད། ག་ལ་བ་རེད་ཅིག་དཀའ་ངལ་དེ་འདྲས་མང་པོ་ཅིག་གི་སྒང་ལ་མི་འདོད། ང་ཚོ་ལ་རྡོག་རྩ་གཅིག་སྒྲིལ། ང་ཚོ་ལ་ད་ལྟ་སྤྱི་ཚོགས་ནང་ལོགས་དཀའ་ངལ་ག་ཚོད་ཡོད་རོ། དེ་ཚོ་ཚང་མ་ཅིག་ཆུང་ཙག་ཅིག་ག་ལ་ཆགས་འགྲོ་ཡ་ཅིག་ཁོ་རང་གི་བྱས་རྗེས་དེ་འདྲ་བཞག་སོང་རོ་ཡ། འདི་ཡིན་དུས་ཙམ་པ་ལ་དེ་འདྲས་མི་གཅིག་གིས་ལས་ཀ་བྱ་བ་རླབས་ཆེན་བྱེད་ཐུབ་ཀྱི་ཡོད་རེད། འོ་འདི་གཅིག་རེད་རོ། ང་ཚོ་ག་དུས་ཡིན་ན་དཔོན་པོ་གཅིག་གིས་ཨ་ནི་ཚང་མ་དཀའ་ངལ་ཚང་མ་སེལ་འགྲོ་གི་རེད་བསམ་ཡ་དང་། རྩ་དོན་ལབ་ན་ཅིག་དཔོན་པོ་གཅིག་གིས་ཨ་ནི་སྒང་ནས་འགོ་ཁྲིད་གཅིག་གིས་བྱེད་འགྲོ་ཡ་གི་ལས་ཀ་རེད་བསམ་ཡ་འདྲ་བོ་དང་། མི་མང་གང་སྐོར་ཅིག་བྱེད་དགོས་མ་རེད་བསམ་ཡ་འདྲ་བོ། འོ་དེ་འདྲ་བསམ་ནས་བསྡད་པ་ར་ཅིག་ཡིན་ན་འདི་དཀའ་ངལ་ཆེན་པོ་ཆགས་ཡོད་རེད། དཀའ་ངལ་ཆེན་པོ། སོ་སོ་མི་རེ་ངོ་རེ་ལ་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་རེད་རོ། ཨ་ནི་ང་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲས་ཀྱི་འདི་ཞེ་དྲག་ལུང་འདྲེན་བྱེད་ཀྱི་མེད་པ། གང་ཡིན་ཟེར་ན་གོང་ས་མཆོག་དེ་ང་ཚོ་ཆབ་སྲིད་དང་དེ་འདྲས་ཀྱི་ནང་ལོགས་ལ་ཨ་ནི་མར་འཐེན་ཡ་དང་དེ་འདྲས་ཅིག་ང་རང་ལ་འདོད་པ་མི་འདུག་རོ་ཡ། ག་དུས་ཡིན་ན་ངེད་ཀྱི་འདི་ཏོག་ཙམ་ཅིག་གུས་བརྩི་གི་ཐོག་ནས་ངེད་ཀྱི་ཨ་ནི་གོང་ས་མཆོག་དང་མཚན་མ་འབོད་ཡ་གི་ཐབས་ཤེས་མང་པོ་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ད་མི་གཅིག་གིས་ང་རང་ཚོ་ག་དུས་ཡིན་ན་འགོ་ཁྲིད་ལ་སྒུག་མ་བསྡད་པ་བྱས་སོ་སོ་གི་མི་རེ་ངོ་རེ་གིས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རོ་ཡ། ཨ་ནི་འདི་མ་བྱེད་པ་ར་ཅིག་ཡིན་ན་ང་རང་ཚོ་གི་རིག་གཞུང་ཕྱུག་པོ་འདི་དང་ཨ་ནི་དངོས་གནས་ཁོ་རང་མ་འོངས་པའི་གི་ཨ་ནི་སོན་རྩ་ཚོ་ལ་རོ་ཡ། ང་ཚོ་གི་གཅིག་སྟོན་དགོས་རོ། ཁོང་ཚོས་ཀྱི་ཁྱི་འགྲོ་ཡ་ཆེ། རོ། ང་ཚོས་ཀྱི་ད་ལྟ་གི་དཀའ་སྡུག་མྱངས་བསྡད་སྐྱོ་དེ། ལོ་100་འགོར་སྲིད་ཀྱི་རེད། 200་འགོར་སྲིད་ཀྱི་རེད། ཡིན་ནའི་མ་འོངས་པ་ལ་འདི་ལ་འཐབ་རྩོད་འདི་ག་ལ་རྒྱུག་སྦྱོང་བྱེད་མཁན་ཅིག་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ཟེར་རོ། ད་ལྟའི་གི་ སོ་སོ་ངོས་ནས་སྤུ་གུ་གཅིག་ལ་བོད་ཡིག་ཏོག་ཙམ་བསླབ་པ་ར་ཅིག་ཡིན་ན་འདྲ། དཔེ་ཆ་བསླབ་པ་ར་ཅིག་ཡིན་ན། བོད་སྐད་བསླབ་པ་ར་ཅིག་ཡིན་ན་འདྲ། སོ་སོ་བོད་ཆས་ཅིག་གྱོན་པ་ར་ཅིག་ཡིན་ན་འདྲ། ག་རེ་ཡིན་ན་སོ་སོ་ངོས་ནས་ཕ་མ་ངོས་ནས་ག་རེ་བྱེད་ཀྱི་ཡོད་ན་མི་འདོད། འདི་ཚང་མ་ལམ་སང་ཅིག་འབྲས་བུ་ཐོན་འགྲོ་ཡ་དང་དེ་འདྲས་ཡོད་མ་རེད། ཡང་ཁ་ཤས་ཆོ་མེད་སྐྱོ་རེད། དེ་འདྲས་བྱེད་མ་བྱེད་ཡོད་མ་རེད་ལབ་ཡ་འདྲ་བོ་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཤིང་སྡོང་གི་ཀུ་ཤུ་སྡོང་པོ་ཅིག་ད་རིང་བཏབ་པ་ར་ཅིག་ཡིན་ན། སང་ཉིན་ཀུ་ཤུ་ཟ་ཡ་ཡོད་བསམ་པ་ར་ཅིག་ཡིན་ན་ནོར་བསྡད་ཡོད་རེད་བ། ད་རིང་ཀུ་ཤུ་སྡོང་པོ་དེ་བཏབ་ནས་ང་ལོ་ཁ་ཤས་ཅིག་གི་རྗེས་ལ་ང་ཤི་བ་ར་ཅིག་ཡིན་ན་ངའི་སྤུ་གུ་དེ་ཚོ་ཟ་ཡ་རག་གི་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། དེ་འདྲས་ཀྱི་རེ་བ་ཅིག་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་གང་ཟག་ཅིག་གིས་ང་ཚོའི་གི་ད་ལྟ་ཡོད་པའི་གི་ཨ་ནི་ཆོས་དང་རིག་གཞུང་ཚང་མ་རེད་བ། ང་རང་ཚོ་གི་ཏོག་ཙམ་སྦྱང་སྤུ་གུ་ལ་ཕར་རྩིས་སྤྲད་ཐུབ་ཡ་གི་ནུས་པ་དེ་ང་ཚོ་དགོས་རེད་བསམ་གི་འདུག་བོད་པ་རེད་བ། ཡ་འཐབ་རྩོད་དེ་བསྡད་དགོས་ཡོད་ན། བོད་པའི་གི་མིང་དེ་འཛམ་བུ་གླིང་འདིའི་སྒང་ལ་བསྡད་དགོས་ཡོད་ན། ང་ཚོ་ཤི་ཚར་ནས་ཨ་ནི་ག་རེ་བྱེད་ན་བྱེད་བསམ་ཡ་གི་དེ་འདྲས་ཀྱི་ཚོར་བ་ཡོད་ན་ནི་ག་རེ་སོ་སོ་འདོད་པ་རེད་རེད་བ་ཡ། ཨ་ནི་ག་དུས་ཡིན་ན་བོད་དོན་སྐོར་ལ་གཅིག་ལ། ཆུ་ལོག་མི་ལ་ཁྱབ་སྤེལ་བཏང་ཐུབ་ཡ། ང་རང་ཚོ་གཞན་པ་གང་དགོས་བྱེད་ཐུབ་ཀྱི་མ་རེད། ང་ཚོ་བཙན་བྱོལ་ནང་ལ་སླེབས་རྒྱ་མི་ལ་མེ་མདའ་བརྒྱབ་ནས་འཛིང་དགོས་ཡ་ཅིག་དང་། བོམ་གཞུས་ནས་དམག་བརྒྱབ་ནས་འཛིང་དགོས་ཡ་འདྲ་བོ་ཅིག་དང་། རྒྱ་མི་མཉམ་དུ་ལ་མི་འདུག་ཡ། ང་ཚོས་དྲག་སྤྱོད་ཀྱི་ངང་ནས་ལས་འགུལ་བྱས་ནས་འཛིང་ཅིག་རྒྱ་མི་རྩ་ནས་ཐོབ་འགྲོ་ཡ་ཅིག་ཡོད་རེད་བསམ་བསམ་འདྲ་བོ་ཅིག་ཡིན་པ་ར་ཅིག་ན་ངའི་བསམ་པ་ལ་ནོར་དགོས་རེད་བསམ་གི་འདུག་ང་ཚོ་བཙན་བྱོལ་ལ་མི་འབུམ་གཅིག་དང་ཕྱེད་ཀ་དེ་ང་ཚོ་ཡི་གེ་སྐྱེལ་མཁན་རེད། ཡི་གེ་བྲིས་མཁན་དེ་སུ་རེད། བོད་ནང་ལ་ཡོད་རེད། བོད་ནང་གི་མི་དེ་གིས་ཡི་གེ་བྲིས་ཡོད་རེད། ད་ཡི་གེ་དེ་སྐྱེལ་ས་དེ་ག་བ་ལ་སྐྱེལ་དགོས་རེད། ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སྐྱེལ་དགོས་རེད། བོད་ལ་དཀའ་ངལ་ཡོད་པ་དང་། བོད་དེ་རང་དབང་མེད་པ་དང་། རང་བཙན་ཤོར་བསྡད་རྒྱུ་ཡིན་པ་དང་། རྒྱ་མི་གིས་ང་ཚོ་ལ་ཧམ་ཟོས་བྱས་ནས་རྒྱལ་ཁབ་ཟ་ཡིན་པ་དེ་ང་ཚོ་ད་འདི་རེད་བ། ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་ནང་གི་འབོད་སྒྲ་འདི་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དང་། རེད་བ། ང་རང་ཚོ་ལུང་པ་འདི་འཕྲོག་ནས་རྒྱ་མི་གིས་མ་རབས་བྱས་ནས་ཧམ་བཤད་བྱས་ནས་བསྡད་ཡོད་པ་བཙན་འཕྲོག་ཡིན་པ་འདི་ང་ཚོ་འཛམ་བུ་གླིང་སྡིངས་ཆ་སྒང་ལ་ད་འདི་ང་ཚོ་གིས་བྱེད་ཐུབ་དགོས་རེད། འདི་སྐད་ཆ་བཤད་དུས་ཙམ་པ་ལ་དངོས་གནས་ཁོ་རང་བོད་ཀྱི་རྩ་དོན་བོད་ཀྱི་གནས་སྟངས་སྐོར་ལ་སྐད་ཆ་ཅིག་དྲི་བ་ར་བྱས་ན་སོ་སོ་ངོས་ནས་དགའ་སྣང་དང་སྤྲོ་སྣང་ཡོད་པའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་གི་རེད་བ་ཡ། འདི་ང་ཚོ་ལ་ནུས་པ་འདི་དགོས་རེད། མང་པོ་ཅིག་གིས། ཅིག་བོད་དང་དེ་འདྲའི་སྐོར་ལ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ཅིག་ཆུང་ཙག་བྱེད་དེ་དེ་འདྲའི་མང་པོ་ཡོད་རེད་ད། བོད་པའི་སྐོར་བཤད་ན་ཨེ་ལ་དེ་ངས་དེ་འདྲའི་མི་འདོད། ཚུར་སྐད་ཆ་དྲིས་ན་ཡང་ཕར་མ་བཤད་མཁན་དེ་འདྲའི་མང་པོ་ཡོད་རེད། འདི་ཚོ་ཡིན་དུས་ཙམ་པ་ལ་འདི་ཚོ་སྐོར་ལ་ང་ཚོ་གི་དགའ་སྣང་སྤྲོ་སྣང་སྒང་ནས་སྐད་ཆ་བཤད་ཐུབ་དགོས་ཡ་ཅིག་དང་མི་འདོད། བོད་ནང་ལ་ཡོད་མཁན་འདི་ཚོ་ལ་དངོས་གནས་ཁོ་རང་ང་འདི་ག་ཙམ་མ་གཏོགས་བྱེད་མ་ཐུབ་ན་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་གི་ཆུང་ཆུང་ཅིག་ད་བྱེད་ཐུབ་དགོས་རེད་ཅེས་རེད་བ་ཡ། ཨ་ནི་ག་དུས་ཡིན་ན། ཅིག་ང་རང་ཚོ་གི་བཤད་དུས་ཙམ་པ་ལ་རྒྱ་མི་སྡུག་ཅག་རེད། ང་རང་ཚོ་ལ་དངོས་གནས་ཁོ་རང་ཕ་བསད་མ་བསད་བླ་མ་བསད་དགོན་པ་གཏོར་ཚང་མ་བྱས་ཡོད་རེད། ང་ཚོ་རྒྱ་མི་སྡུག་ཅག་རེད། ཡིན་ནའི་ང་རང་ཚོ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མི་གཅིག་ལ་འགྲེལ་བཤད་རྒྱག་དུས་མི་གཅིག་གིས་རྒྱ་མི་ཡག་པོ་ཡིན་དང་བོད་པ་ཡག་པོ་ཡིན་ཧ་མ་གོ་མཁན་གྱི་མི་གཅིག་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་སོ་སོ་ངོས་ནས་ག་ཚོད་ཞི་བདེ་སྒང་ལ་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན་འདི་ངས་ཅིག་ཞེ་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་རོ་ཡ། ཞེ་ན་སེམས་པ་ནང་ནས་དཔེ་ང་རྒྱལ་ཞེ་པོ་ཅིག་ཕར་ཕྱོགས་འདི་ལ་མ་དགའ་བའི་རྣམ་འགྱུར་ཞེ་པོ་ཡོད་ན་ངེད་ཀྱི་སྐད་ཆ་དེ་ཡང་ཏག་ཏག་འགྲོ་གི་རེད་བསམ་གྱི་མི་འདུག་ང་ཚོའི་གི་འགྲེལ་བཤད་འདི་ཚོ་ཡང་ཏག་ཏག་འགྲོ་གི་རེད་བསམ་གྱི་མི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ད་རིང་མཐའ་མ་དེ་ལ་རོ། ཨ་ནི་ད་དྲི་བ་དེ་མ་བསུ་ན་ང་ཚོ་ག་རེ་བྱེད་དགོས་རེད། ད་མཇུག་སྡོམ་ད་ང་མཇུག་སྡོམ་ཡིན་རོ་ཡ། འདི་ཡིན་དུས་ཙམ་པ་ལ། ངེད་ཀྱིས་ད་ལྟ་ག་རེ་བྱེད་ཀྱི་ཡོད། ད་ང་ཚོ་བོད་པ་ཚང་མས་ཀྱི་དྲི་བ་ག་རེ་བཏང་དགོས་རེད་ལབ་ན། ད་ལྟ་ང་ག་རེ་ག་རེ་བྱེད་ཀྱི་ཡོད། འདི་གིས་ངས་སང་ཉིན་ཡོང་རྒྱུ་བསྡད་པའི་གི་ཨ་ནི་བོད་ལ་རོ་ཡ། བོད་དེ་སྟོབས་ཤུགས་ཆེ་རུ་འགྲོ་ཡ་ཅིག་དང་། བོད་རྩ་དོན་དང་ཆབ་སྲིད་འདི་ཆབ་སྲིད་དང་རྩ་དོན་དང་འདུ་འཛོམས་སྒང་ལ་རོ་ཡ། ཅིག་ནུས་པ་ཐོན་ཡ་ཅིག་དང་། ཏོག་ཙམ་ཅིག་ཤུགས་ཆེ་ནུས་པ་ཆེ་ཐོན་ཡ་ཅིག་རོ། ཁྱོད་རང་ད་ལྟ་ག་རེ་བྱེད་ཀྱི་ཡོད། འོ་འདི་ང་ཚོ་དྲི་བ་འདི་ཡིན་གཅིག་མིན་གཅིག་བོད་པ་ཚང་མས་ཀྱི་དྲི་བ་འདི་དྲི་རོགས་བྱེད། ཁྱོད་རང་ད་རིང་ག་རེ་བྱེད་ཀྱི་ཡོད། འདི་སང་ཉིན་ངས་བོད་རྒྱལ་ཁབ་དང་མི་རིགས་རོ། ཏོག་ཙམ་ཅིག་ཤུགས་ཆེ་ཅིག་དང་། ད་རིང་ལས་དྲག་ག་ཡོང་ཡ་ལ་ངས་ག་རེ་བྱེད་ཀྱི་ཡོད། རོ། ཨ་ནི། ངའི་ངོས་ནས་འདི་ཡོང་ཡ་ལ་ག་རེ་བྱེད་ཐུབ་ས་རེད། དྲི་བ་གཉིས་པ་དེ་རེད། ད་དྲི་བ་དང་པོ་དེ་ལ་འདི་བྱས། དྲི་བ་གཉིས་པ་དེ་ལ་ངའི་ངོས་ནས་འདི། ད་དེ་འདྲ་ཡོང་ཡ་ལ་ངས་ག་རེ་བྱེད་ཐུབ་ས་རེད། དངོས་གནས་ཁོ་རང་དོན་དག་ཡོད་བ། ངའི་ལག་པ་ནང་ལོགས་ཤོང་བ། ངས་ཀྱི་དངོས་གནས་ཁོ་རང་བྱེད་ཐུབ་བ། ངའི་ངོས་ནས་ག་རེ་བྱེད་ཐུབ་ས་རེད། རོ། ངས་ གསུམ་པ་དེ་ལ་ངེད་ཀྱི་ང་རང་ཚོ་གི་མ་འོངས་པའི་ཡོང་རྒྱུ་བསྡད་པའི་གི་ཨ་ནི་སྤུ་གུ་ཚོ་གི་ཆེད་དུ། མ་འོངས་མདུན་ལམ་གྱི་ཆེད་དུ་རོ། ག་རེ་བྱེད་ཐུབ་ས་རེད། ངེད་ཀྱི་མིག་དཔེ་ག་རེ་བཞག་ཐུབ་ས་རེད། འོ་འདི་གསུམ་དེ་དྲི་བ་འདི་བཏང་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་རོ་ཡ། ཨ་ནི་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་རིང་ད་དུས་ཚོད་མང་པོ་མང་པོ་ཡང་ཟ་བསྡད་ན་ལྟ་མཁན་ཡིན་ནའི་ཉོབ་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོ། ད་ང་རང་འདྲ་བོ་ཅིག་ཡིན་ན་ད་ལྟ་ད། ཊོ་རོན་ཊོ་ལ་ང་ཚོ་ལས་འགུལ་དངོས་གནས་ཁོ་རང་ཚོགས་པ་མང་པོ་ཅིག་ལ་ངས་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་མི་འདུག་དངོས་གནས་ཁོ་རང་ཊོ་རོན་ཊོ་ལ་ཚོགས་པ་བདུན། དེའི་ནང་ནས་དམིགས་བསལ་གྱི་གཞོན་ནུ་བུད་མེད་ཚོ་གི་འགན་ཤུགས་ཆེན་པོ་འཁྱེར་གྱི་འདུག་རོ་ཡ། འགན་ཤུགས་ཆེན་པོ་ད་འདི་ཊོ་རོན་ཊོ་གཅིག་པོ་མིན་པ། ཨ་ནི་ནིའུ་ཡོག་ནང་ལོགས་ལ་དངོས་གནས་ཁོ་རང་དང་བླངས་པ་མང་པོ་ཞེ་པོ་ཅིག་དང་ཚོགས་པ་ཁག་ཚང་མས་ཀྱི་མི་འདུག་དེ་སྐྱིད་སྡུག་དང་ཚོགས་པ་ཚང་མས་ཀྱི་དངོས་གནས་ཁོ་རང་སེམས་ཤུགས་ཆེན་པོ་བྱས་ནས་མི་འདུག་དཀའ་ལས་རྒྱག་གི་འདུག་དཀའ་ལས་རྒྱབ་འོས་པ་རེད། རོ་ཡ། ཨ་ནི་རྒྱབ་ཆོག་པ་རེད་རོ། དངོས་གནས་ཁོ་རང་དེ་འདྲ་ལ་ད་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་མི་མང་ཚང་མས་ཀྱི་དངོས་གནས་ཚབ་ཞུས་ནས་མི་འདུག་བས། ནང་ལ་སོ་ཕ་སྒང་ལ་བསྡད་ལས་ཀ་འགྲོ་ཚུར་སླེབས། ཨ་ནི་ཅིག་ད་སེམས་ཤུགས་མེད་པ་ད་མ་རེད། དུས་ཚོད་ཀྱི་རྐྱེན་པས་བྱས་ནས་དེ་ཡོང་མ་ཐུབ་མཁན་དང་ད་ཚང་མས་ཀྱི་ཚབ་བྱས་ནས་མི་འདུག་བས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ངས་འོ་འདི་ཞུ་གི་ཡིན་རོ། ཨ་ནི་སྡུག་ག་ཡི་གང་ལབ་ཡ་མེད། ད་དྲང་པོ་ལབ་དགོས་རོ། སེམས་པ་ནང་ལ་ང་རང་འདྲ་བོ་ཅིག་ཡིན་ན་ད་ད་རིང་ནས་བཟུང་དཀོན་མཆོག་གསུམ་རོ། ང་ཚོ་ག་རེ་བཤད་པ་ར་ཅིག་ཡིན་ན་དོན་དང་ལྡན་པ། དོན་དག་ཡོད་པ། མི་འདུག་བས། ཨ་ནི་ཅིག་མཐུན་སྒྲིལ་ལ་གནོད་སྐྱོན་མེད་པ། དེ་འདྲས་ཀྱི་ཐོག་ནས་ཨ་ནི་མི་འདུག་བས། གང་ཡོང་ཅི་ཡོང་ཅིག་མ་འོངས་པ་ལ་ཨེ་འདྲས་བྱས་ནས་ད་མུ་མཐུད་ནས་སྐད་ཆ་གླེང་ཡོང་གི་རེད་རོ་ཡ། མ་འོངས་པ་ལ་སྐད་ཆ་དེ་འདྲས་གླེང་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ངོས་ནས་ཡིན་ན་ད་ད་རིང་མཐུན་སྒྲིལ་བྱེད་ལབ་དུས་ཙམ་པ་ལ་དཀོན་མཆོག་གསུམ་སེམས་པ་ནང་ནས་ད་ཅིག་འདི་ལ་དམིགས་བསལ་གྱི་དོ་སྣང་བྱེད་ནས་རོ། མཐུན་སྒྲིལ་ཆོལ་གསུམ་མཐུན་སྒྲིལ་ཡོང་ཡ་ལ་དམིགས་བསལ་གྱི་དོ་སྣང་བྱེད་ནས་ཚིག་ཁ་ནས་ཚིག་ག་འདྲས་བཏོན་དགོས་ཡོད་དང་མ་ཡོད་ཡན་ཆད་ནས་ངས་བསམ་བློ་བཏང་ནས་ཨ་ནི་དོགས་ཟོན་བྱས་ནས་མི་འདུག་ཡ། ང་རང་གི་ལས་མ་འོངས་ཀྱི་མདུན་ལམ་དེ་ཨེ་འདྲ་བྱས་ནས་འགྲོ་དགོས་བསམ་གྱི་ཡོད་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་ག་རང་ག་ལ་ཨ་ནི་ཤུགས་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚོ་ཡ་ཤུགས་རྒྱག་རོགས་བྱེད་རོ་ཡ། ད་ཕོ་ཁྱོ་ག་ཟེར་དུས་ཙམ་པ་ལ་མི་འདོད། མིག་ནས་མིག་ཆུ་ཐོན་རྒྱུ་ཡོད་མ་རེད། རོ། ཨ་ནི་ཐོན་བ་ར་ཅིག་ཡིན་ན་ཡང་། མིག་ཆུ་ཐོན་རྒྱུ་དེ་པར་ཅིག་བཞག་ནས་ཡང་ག་བ་ག་ས་ལ་སྦྱར་ནས་ཡང་སྐད་ཆ་དོན་དག་ཡོད་པ་དེ་ཡང་ལབ་རྒྱུ་ལེན་རྒྱུ་བཟོས་བཞག་གི་རེད། དེ་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། བོད་མི་ཚང་མ་ལ་རོ། ངའི་སྙིང་ཁོང་རུས་པའི་གཏིང་ནས་མི་འདོད་འབོད་སྐུལ་ཡིན་རོ། ང་ཚོ་དངོས་གནས་ཁོ་རང་མཐུན་སྒྲིལ་འདི་རྒྱལ་ཁབ་ཅིག་ལ་མེད་དུ་མི་རུང་བ་རོ། ང་རང་ཚོ་ད་ལྟ་ཨ་རི་གཞུང་གི་ཅིག་རོགས་པ་རག་གི་མེད་ན་འདྲ། ང་ཚོ་བཙན་བྱོལ་གཞུང་འདི་ཨ་ནི་ཅིག་ཉམ་ཐག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་འདྲ། ཨ་ནི་ང་རང་ཚོ་རྩ་དོན་འདི་ཉམ་ཐག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་འདྲ་རོ། བཙན་བྱོལ་ནང་ལོགས་ལ་ཨ་ནི་ཕྱོགས་རིས་འདྲ་བོ་ཅིག་ཆགས་ནས་ཕར་ཚུར་བཤད་རེས་བཏང་གི་ཡོད་ན་འདྲ། འདི་ཚོ་ཚང་མ་རྒྱལ་ཁབ་དང་མི་རིགས་ལ་གནོད་སྐྱེལ། རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཡ་མ་རེད། རོ། ང་ཚོ་རྩ་དོན་དང་ང་ཚོ་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་ཅིག་བྱེད་ཐུབ་པ་ར་ཅིག་ཡིན་ན། རྒྱལ་ཁབ་དང་མི་རིགས་ལ་དགོས་ཡ་འདི་མ་གཏོགས་ཡོད་མ་རེད། རོ་ཡ། འདི་ཡིན་དུས་ཙམ་པ་ལ་ང་བསྟན་འཛིན་ཡེ་ཤེས་ཀྱིས་ད་ལྟ་བར་དུ་ཁྱེད་རང་ཚོ་དྲང་པོ་ལབ་དགོས། ང་རང་བཤད་པ་འདི་དངོས་གནས་ལུས་ངག་ཡིད་གསུམ་གྱི་ཐོག་ནས་ལྷག་བསམ་རྣམ་དག་བོད་རྒྱལ་ཁབ་དང་མི་རིགས། ཐ་ན་སོ་སོ་གི་སྤུན་ཀྱག་ཡང་མཉམ་དུ་ལ་ཁ་གཏད་བཅག་དགོས་ཡོད་ན་ཁ་གཏད་བཅག་ནས་མི་འདུག་དྲང་པོ་ག་ལ་འགྲོ་གི་ཡིན་ལབ་ནས་རོ། ང་རང་ཐག་གཅོད་བྱེད་དེ་ངེད་ཀྱི་གང་ཟག་ཅིག་ཡིན། ད་ལྟའི་རྩིས་གཞི་དེ་ལ་གྲོགས་པོ་གྲོགས་མོ་མང་པོ་མེད་རོ། གྲོགས་པོ་གྲོགས་མོ་དགོས་ཡ་མི་འདུག་དངོས་གནས་ལ་ཡིན་ད། དེ་འདྲའི་སྐབས་ལ་ཅིག་རྒྱལ་ཁབ་དང་མི་རིགས་དང་དེ་འདྲའི་སྐབས་ལ་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་ཅིག་དེ་ལ་ སོ་སོ་གི་སྒེར་གྱི་ཁེ་ཕན་ཅིག་གི་དོན་དག་ལ་ཨ་ནི་ང་ལ་མིག་ལོག་ལྟ་བ་ར་ཅིག་ཡིན་ན་ང་ལ་ཁྱད་པར་རྩ་བ་ཉིད་ནས་མི་འདུག་དཀོན་མཆོག་གསུམ་མི་འདུག་རོ། ང་མི་ཚེ་གང་ཚང་ངེད་ཀྱི་དེ་འདྲས་ཅིག་ག་ལ་མི་དེ་འདྲས་སོ་སོ་སྒེར་གྱི་ཁེ་ཕན་ཅིག་ག་ལ་བསམ་བློ་བཏང་ནས་འགྲོ་དེ་ངེད་ཅིག་ཡིན་པ་ར་ཅིག་ཡིན་ན་མི་ཚེ་གཅིག་ལ་ངས་ཁ་གཏད་བཅག་ཐུབ་ར། བཅག་ཡག་གི་འདུན་པ་ཡང་ཡོད་རོ། དེ་འདྲ་ལ་ངས་རྒྱབ་ཆོད་ནས་སྟོན་གྱི་མེད་རོ་ཡ། ང་རང་གི་མི་ཚེ་གི་འགྲོ་སྟངས་ཁོ་རང་ང་རང་གི་མི་ཚེ་ནང་ལོགས་ལ་སོ་སོ་གི་ལྟ་བ་ལངས་ཕྱོགས། སོ་སོ་གི་བསམ་བློ་བཏང་སྟངས་དེ་རོ། རྒྱལ་ཁབ་དང་མི་རིགས། སུ་མོ་གོ་ད་རིང་ཁྱོད་རང་ང་མཉམ་དུ་ཇ་བཏུང་ནས་བསྡད་ཀྱི་ཡོད་ན་སང་ཉིན་ཁྱོད་རང་གིས་རྒྱལ་ཁབ་དང་མི་རིགས་ལ་གནོད་སྐྱེལ་བ་བྱེད་ཀྱི་ཡོད་ན་ང་དེ་མི་དེ་ལ་ཁ་མཛུབ་གུ་བཙུགས་ནས་ངས་ལབ་ཐུབ་མཁན་གྱི་གང་ཟག་ཅིག་ཡིན་རོ། ང་དངོས་གནས་ཁོ་རང་དེ་འདྲས་ཅིག་སུ་ནོར་གྱི་ཡོད་ན་ནོར་གྱི་འདུག་ལབ་ཡ་དེ་ལབ་ཐུབ་མཁན་གྱི་གང་ཟག་ཅིག་ཡིན་རོ། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་དང་མི་རིགས་ལ་ཕན་མ་ཐོགས་མཁན་མི་ཅིག་ཡིན་པ་ར་བྱས་ན་ང་དངོས་གནས་ཁོ་རང་དྲང་པོ་ལབ་ཁ་གཏད་བཅག་ཐུབ་མཁན། ཁ་གཏད་བཅག་དགོས་ངེས་ཅིག་ཡིན་རོ་ཡ། ང་རང་མི་ཚེ་ནང་ལོགས་ལངས་ཕྱོགས་འདི་ཡིན། འདི་ཡིན་དུས་ཙམ་པ་ལ་ཨ་ནི་འདིའི་ནང་ནས་དངོས་གནས་ཁོ་རང་ང་རང་གི་ཕྱོགས་རིས་ལ་ལྷུང་ནས་ཡང་སྐད་ཆ་དེ་འདྲ་ཤོར་ཡོད་པ་ར་ཅིག་ཡིན་ན་མཚམས་མཚམས་སེམས་པ་ནང་ནས་དངོས་གནས་ཁོ་རང་བཟོད་ཀྱི་མི་འདུག་ཨ། ཁ་ཤས་མི་ཁ་ཤས་དཔེ་མ་རབས་འདུག་ཨ། དངོས་གནས་ཁོ་རང་སྒེར་གྱི་ཁེ་ཕན་གཅིག་པོ་གཅིག་ལ་སོ་སོ་གི་ཆུང་ཆུང་གཅིག་ལ་བསམ་བློ་བཏང་ནས་ཨ་ནི་ཅི་དང་ཚང་མ་དཀྲུག་དཀྲུག་བཏང་བཞག་མཁན་གྱི་གང་ཟག་ཡིན་ན་འདྲ་ཚོགས་པ་ཡིན་ན་འདྲ། དེ་འདྲ་ལ་མང་པོ་བཤད་ཡོད་རོ་ཡ། ཡིན་ནའི་ད་སོ་སོ་ངོས་ནས་ཚོར་བ་དེ་འདྲས་ཅིག་མཐོང་དུས་ཙམ་པ་ལ་དེ་འདྲས་ཅིག་བསམ་དུས་ཙམ་པ་ལ་ཨ་ནི་ཚོར་བ་ཨི་མོ་ཤན་ཞེ་པོ་ཆགས་ཀྱི་འདུག་ཨ། སེམས་པ་ནང་ལོགས་ལ་དངོས་གནས་ཚོར་བའི་རྗེས་འབྲང་སུ་སོང་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་ཤོར་ནས་ཨ་ནི་ཁྱོད་རང་ཚོ་སེམས་པ་ཕམ་ཡོད་པ་ར་ཅིག་ཡིན་ན་ནི་དགོངས་དག་ངེད་ཀྱི་ཚོར་བའི་ངང་ནས་སྐད་ཆ་ཤོར་ནས་མི་འདུག་ཨ། སྐད་ཆ་བཤད་ཡོད་པ་ར་ཅིག་ཡིན་ན་དགོངས་དག་ཞུ་ཡས་ཡིན་རོ། དངོས་གནས་ཁོ་རང་ཡིན་ནས་ལྟ་བ་ལངས་ཕྱོགས་དེ། ག་དུས་ཡིན་ན་ལབ་ཀྱི་ཡོད་རོ་ཡ། ག་དུས་ཡིན་ན་ལབ་ཀྱི་ཡོད། རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རྒྱལ་ས་ཅིག་མེ་སྲེག་བཏང་དགོས་ན་བཏང་དགོས་རེད། རྒྱལ་ས་ཅིག་རྦད་ཁོ་རང་འཐོར་འགྲོ་གི་ཡོད་ན་འཐོར་བཅུག་དགོས་རེད། རྒྱལ་ས་ཅིག་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རོ་གྲོང་གསེབ་ཅིག་འཐོར་དགོས་ཡོད་ན་འཐོར་བཅུག་རྒྱུ་རེད། གྲོང་གསེབ་ཅིག་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ནང་མི་ཅིག་འཐོར་དགོས་ཡོད་ན་འཐོར་ཤོར་ཡ་རེད། གང་སྐུ་ཅི་ཡོད་མ་རེད་ལ། གང་ནས་མ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་རྒྱལ་ས་འཐོར་བ་ར་ཅིག་ཡིན་ན་ཁྱད་པར་ག་ཡོད་མ་རེད། རྒྱལ་ས་ཅིག་སྲུང་སྐྱོབ་བྱེད་ཡ་ལ་རོ་གྲོང་གསེབ་ཁ་ཤས་ཅིག་འཐོར་བ་ར་ཅིག་ཡིན་ན་སེམས་ཁྲལ་བྱེད་ཡ་ཡོད་མ་རེད། གྲོང་གསེབ་འདི་སྐྱབས་ཡ་གི་ཆེད་དུ་མི་འདུག་བས། སོ་སོ་ནང་བློས་བཏང་དགོས་ན་བློས་བཏང་དགོས་རེད་ཅེས་ང་རང་བསམ་བློ་བཏང་སྟངས་དེ་དེ་འདྲས་ཡིན་རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཕྱི་རྟེན་རྒྱག་ནས་སོ་སོ་ནང་འདི་གི་དོན་དག་ལ་ཨ་ནི་གྲོང་གསེབ་འདི་གཡུག་རྒྱལ་ས་འདི་གཡུག་རྒྱལ་ཁབ་འདི་གཡུག་བཞག་པ་ར་ཅིག་ཡིན་ན་འདི་བསྡད་དགོས་མ་རེད་ཅེས་འོ་དེ་འདྲ་ཡིན། དེ་ཡིན་དུས་ཙམ་པ་ལ་འདི་བློ་ལ་བཞག་ཨ་ཚང་མ་བློ་ཚེ་རིང་དགའ་ཤོག་བླ་མེད་སྐྱབས། དཔའ་བོ་བློ་དགའ་རང་བཙན་གྱི་བསམ་དོན་ཚང་མ་འགྲུབ་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཡ་ཡ་ཚེ་རིང་།